བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐར་མ་གཅིག་ང་ཚོ་ད་ལྟ་ད་རིང་ད་ཁ་སང་གི་ཨ་ནི་བརྙན་ཐུང་བཟོས་པའི་ནང་ནས་ཨ་ནི་དམིགས་བསལ་གྱི་ཁ་སང་གལ་ཆེན་པོ་ཅིག་ལ་གཏམ་ཚེ་སྐོར་ལ་ཨ་ནི་སྐད་ཆ་ཅིག་བཤད་ཡིན་རོ། འདི་ཡིན་དུས་ཙམ་པ་ད་ད་རིང་གཏམ་ཚེ་ཁོ་རང་དང་མཉམ་དུ་ལ་ཨ་ནི་ཐད་ཀར་འབྲེལ་བ་བྱས་ནས་ཐད་གཏོང་གི་བརྒྱུད་ནས་ད་ཐད་གཏོང་གི་བརྒྱུད་ནས་ཨ་ནི་ད་རིང་དོན་དག་ད་ག་འདྲ་འདྲ་བོ་ཅིག་ཆགས་ཡོད་མེད་ཨ་ནི་མི་མང་པོ་ཅིག་གིས་ཁ་གསལ་པོ་ཡོང་ཡ་གི་ཆེད་དུ་ཨ་ནི་གཏམ་ཚེ་གི་འདི་ག་ལ་ཁ་ཐུག་གདན་འདྲེན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གཟིགས། གནས་ཚུལ་འདི་ཕྱི་གསལ་ནང་གསལ་ཡོང་ཡ་ཅིག་དང་ཁ་གསལ་པོ་ཡོང་ཡ་ཅིག་དང་ཡིན་གྱི་རེད་ཡིན་གྱི་རེད་ལབ་ནས་སྤྱི་ཚོགས་ནང་ལོགས་ལ་ཚོད་དཔག་བརྒྱབ་ནས་བསྡད་བསྡད་ཡ་དེ་འདྲས་མིན་པ་དང་ཨ་ནི་ཅིག་གནས་ཚུལ་དངོས་གནས་ཁོ་རང་ཁུངས་ཁོ་རང་ལ་ཕར་འགྲོ་ནས་ཨ་ནི་དཀའ་ངལ་འདི་ད་རིང་གཏམ་ཚེ་ལ་བྱུང་རེད། གཏམ་ཚེ་ལ་བྱུང་ཀྱོག་གི་དཀའ་ངལ་འདི་ང་ཚོ་བོད་མི་ཚང་མས་ཀྱི་ད་དམིགས་བསལ་གྱི་ཡུ་རོབ་ཁུལ་ལ་ཨ་ནི་སྐྱབས་བཅོལ་ཞུས་བསྡད་མཁན་ཚང་མས་ཀྱི་ཨ་ནི་དཀའ་ངལ་ཅིག་ལ་ངོས་འཛིན་བྱས་ནས་རེད་བ། ཨ་ནི་དཀའ་ངལ་འདི་འདྲས་མ་འོངས་པ་ལ་མ་ཡོང་ཡ་གི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་དཀའ་ངལ་འདི་ག་འདྲས་བྱས་ནས་ཤུགས་རྐྱེན་སླེབས་ཡོད་རེད། འདི་ཁོ་རང་ཁ་ཐུག་ཁོ་རང་གཏམ་ཚེ་ལ་ཨ་ནི་ཁ་ཐུག་ཁོ་རང་འདི་བྱས་ཡིན། ཁྱེད་རང་ཚོ་དང་མཉམ་དུ་ལ་ངོ་སྤྲོད་བྱས་ཡིན། ཨ་ནི་དྲི་བ་དྲིས་ལན་ཁ་ཐུག་ཁོ་རང་བྱས་ཡིན། དེ་ཡིན་དུས་ཙམ་པ་ལ་དུས་ཚོད་མ་འགྱངས་པའི་ཐོག་ནས་ཨ་ནི་གཏམ་ཚེ་གདན་འདྲེན་ཞུ་ཆོག་ཅིག་སྐར་མ་གཅིག་ཞུ་བ། གཏམ་ཚེ་ལགས། ཨ་ནི་ཐུགས་རྗེ་གཟིགས། ཁྱེད་རང་ཚོ་འདི་གཟིགས་ཀྱི་ཡོད་ན་ད་ག་གཟིགས་མ་ཞུ་བ་བྱས། མཉམ་དུ་ག་ལབ་དགོས་རེད། གདན་འདྲེན་ཞུས་ཡོད། ཨ་ནི་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་གནང་རོགས་གནང་། རེད་བ། ཨ་ནི་གནས་ཚུལ་འདི་ཚོ་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཡ་དེ་གལ་ཆེན་པོ་དཔེ་རེད། ཨ་ནི་ད་ལྟ་དེ་དམིགས་བསལ་གྱི་ང་དགོང་དག་ཆུ་ཚོད་དང་པོ་དང་ཕྱེད་ཀ། མཚན་ནག་གུང་གི་ཆུ་ཚོད་དང་པོ་དང་ཕྱེད་ཀ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ལགས། ད་ད་ལྟ་དགོང་དག་ཆུ་ཚོད་དང་པོ་དང་ཕྱེད་ཀ་ཟིན་ཤག་རེད་བ། ཡིན་ནའི་ང་འདི་ད་དངོས་གནས་ཁོ་རང་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་ཁྱེད་རང་གི་ད་མི་ཚེ་ནང་ལོགས་ལ་དཀའ་ངལ་བྱུང་བསྡད་རྒྱུ་དེ་དངོས་གནས་ཁོ་རང་ང་རང་མི་ཚེ་གི་དཀའ་ངལ་ཡིན། ད་འདི་ཁྱེད་རང་ང་གཉིས་ངོ་ཤེས་པ་དང་གྲོགས་པོ་གི་ཆ་ནས་མིན་པ་བྱས། ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་གཞན་པ་ཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་འདི་དཀའ་ངལ་འདི་ང་ཚོ་སྤྱི་པའི་གི་ཨ་ནི་སྤྱི་པའི་གི་རྒྱུ་ཅིག་ག་ལ་ཆགས་ཡོང་དུས་ཙམ་པ་ལ་རེད་བ། ཁྱེད་རང་གི་སྤྱི་པ་གི་ཐོག་ལ་སྐད་ཆ་བཤད་བཤད་བཤད་ནས་ད་ཁྱེད་རང་སྒེར་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་འདི་ཅིག་ངའི་དཀའ་ངལ་ཡིན་པའི་གི་ངོས་འཛིན་ཤུགས་ཆེན་པོ་བྱེད་པའི་ཐོག་ནས་ཨ་ནི་ངས་ཁྱེད་རང་ད་རིང་དེ་ཅིག་དམིགས་སུ་བཀར་ནས་ངས་ཁྱེད་རང་ལ་ད་ཐུགས་རྗེ་གཟིགས། ད་རིང་མི་མང་མང་པོ་ཅིག་གིས་ལ་ང་ཚོ་ལན་སྤྲད་དགོས་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ངས་གཏམ་ཚེ་དེ་གདན་འདྲེན་ཞུས་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ཐུགས་རྗེ་གཟིགས། འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་བྱེད། བརྒྱུད་སྐུལ་བྱེད་ཤོག་ལབ་ཡ་དེ་གལ་ཆེན་པོ་དེ་ཡང་ཅིག་ལྟ་མཁན་མང་པོ་རག་ཡ་དང་དེ་འདྲས་ཀྱི་མེད་རེད་བ། ད་འདི་གནས་ཚུལ་འདི་ང་ཚོ་རྒྱ་བོད་འབྲུག་གསུམ་རེད་བ། བོད་པ་ཡོད་ས་བོད་སྐད་རྒྱག་ས་ས་ཆ་ཚང་མ་ལ་ཨ་ནི་ཅིག་གནས་ཚུལ་འདི་ཕྱི་གསལ་ནང་གསལ་ཡོང་ཡ། གཏམ་ཚེ་ཁྱོད་རང་ལ་བྱུང་ཀྱོག་གི་དཀའ་ངལ་འདི་ཨ་ནི་ང་ཚོ་བོད་པ་ཚང་མ་གི་ད་ཁྱེད་རང་རང་གི་རྩ་ནས་ཧ་གོ་ནས་འདི་བར་ལ་སྒྲོ་བཏགས་ནས་མི་འདོད། གཏམ་ཚེ་གི་མི་བསད་རེད་ལབ་སྲིད་ཀྱི་རེད། ད་རྗེས་མ་ཡང་ད་རིང་ཁ་སང་གཏམ་ཚེ་གི་གཏམ་ཚེ་ལ་དགའ་མ་དགའ་མཁན་མང་པོ་ཡོད་དུས་ཙམ་པ་ལ་གཏམ་ཚེ་གི་མི་བསད་པུ་ལིས་འཇུས་རེད་ལབ་ཡ་འདུག་ད་ཁྱེད་ཚ་བོ་དེ་འདྲ་ལབ་སྲིད་ཀྱི་རེད། ད་དང་པོ་དེ་ལ་གཏམ་ཚེ་ད་གནས་ཚུལ་སྡུག་པོ་དེ་འདྲས་ཅིག་གི་ནང་ལོགས་ལ་ད་ལྟ་ཁྱེད་རང་གི་གདོང་པ་ལ་ད་གད་མོ་ཤོར་ནས་བསྡད་བསྡད་ཡ་དེ་ཨ་ནི་འདི་གཟི་བརྗིད་ཅིག་མཐོང་གི་འདུག་རོ། དང་པོ་དེ་ལ་ཨ་ནི་བསྔགས་བརྗོད་ཡོད། ཨ་ནི་དེ་དང་མཉམ་དུ་ལ་ཁ་སང་ངེད་ཀྱིས་ཁྱེད་རང་གི་ཨ་ནི་ཁྱེད་རང་ལ་དཀའ་ངལ་བྱུང་སྟངས་ག་འདྲས་བྱུང་ཡོད་མེད་འདི་ཚོ་ཚང་མ་ངེད་ཀྱིས་ང་རང་གཅིག་པོ་གི་ཐད་གཏོང་ཅིག་སྒང་ལ་ངས་སྐད་ཆ་བཤད་ཡིན་རོ། འདི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་མི་མང་མང་པོ་ཅིག་གིས་ང་ལ་ཟུར་ལ་འབྲེལ་བ་བྱས་ནས་རོ། དངོས་གནས་ཁོ་རང་ད་འདི་ནང་ལ་ངུ་ངེས་འདུག་དངོས་གནས་ཁོ་རང་ད་ཅིག་ཁྱེད་རང་ལ་དཔལ་འབྱོར་གྱི་ཆ་ནས་རོགས་པ་དགོས་འདུག་པས་ལབ་མཁན་དང་། ཐ་ན་ ད་ངའི་ངོས་ཕྱོགས་ནས་ཌོ་ལར་5000ཁྱོད་རང་ལ་ཞལ་འདེབས་ག་དུས་རྒྱག་རྒྱག་ཡིན་ད་ལབ་ཡ་དེ་འདྲས་ཀྱི་ང་ལ་མེ་སེ་ཇི་བཞག་མཁན་དེ་འདྲས་འདུག་ངས་ཀྱི་ཁ་ཐུག་ད་ལྟ་རྩིས་གཞི་དེ་ལ་ང་ཚོ་དཔལ་འབྱོར་བསྡུ་རུབ་དེ་འདྲས་རྩ་བ་ཉིད་ནས་གང་དགོས་ཅིག་བྱེད་ཀྱི་མེད། འདི་མ་བྱེད་ཡ་དེ་རྒྱུ་མཚན་དེ་གཏམ་ཚེ་ཁོ་རང་ལ་སྐད་ཆ་དྲིས་ཡིན། འདི་ཡིན་དུས་ཙམ་པ་ད་ལྟ་གི་གནས་སྐབས་དེ་ལ་འདི་རྩིས་གཞི་དེ་བཞག་ཤོག་རོ། དཔལ་འབྱོར་བསྡུ་རུབ་བྱེད་ཡ་དང་དེ་འདྲས་ཀྱི་འདི་གནས་སྐབས་བཅས་མེད་ལབ་ནས་འོ་དེ་འདྲས་ལབ་སོང་ལབ་ནས་ད་ངེད་ཀྱི་མི་མང་ལ་གསལ་བོ་བྱས་ནས་བཤད་ཡོད་རོ། ད་དང་པོ་དེ་ལ་དངོས་གནས་ཁོ་རང་ཁྱེད་རང་གི་དཀའ་ངལ་འདི་ད་ང་ཚོ་ད་ཅི་དང་པོ་ལབ་པ་ནང་བཞིན་ང་ཚོ་བོད་པའི་ཚང་མའི་གི་དཀའ་ངལ་ཅིག་དང་དམིགས་བསལ་གྱི་ད་ཅི་ཡུ་རོབ་ཁག་ལ་བསྡད་ནས་སྐྱབས་བཅོལ་ཞུས་ནས་བསྡད་མཁན་གྱི་བོད་པ་ཚང་མའི་གི་དཀའ་ངལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རོ། ཨ་ནི། རེད་བ། ད་འདི་གཞུང་དང་འདྲ་བོ་ཅིག་ཡོད་རོ། ཁྱེད་རང་ལ་ད་དང་པོ་ཡི་གེ་འདི་སླེབས་ནས་ཨ་ནི་འདི་དུས་ཚོད་ཐུང་ཐུང་ཞེ་པོ་ཅིག་གི་ནང་ལོགས་ལ་ཁྱེད་རང་ལ་ད་ཅིག་དུས་ཚོད་མ་རག་ཡ་བསམ་བློ་བཏང་ཡ་གི་དུས་ཚོད་ཞེ་དྲག་མེད་རྒྱུ་ཉི་མ་གསུམ་གྱི་ནང་ལོགས་ཐག་གཅོད་བྱེད་དགོས་ཡ་ད་དེ་འདྲས་ཅིག་གི་གནས་ཚུལ་འདི་དང་པོ་འདི་ཁྱེད་རང་ལ་ཅིག་གནས་ཚུལ་འདི་ག་འདྲས་འདྲ་བོ་བྱས་ནས་སླེབས་རེད། ད་འདི་འགྲེལ་བཤད་ཅིག་རྒྱག་དང་ང་ལ། ལགས་སོ། ཨ་ནི་དང་པོ་འདིའི་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ལགས་བྱས། ཨ་ནི་ང་རང་བྱས། ང་གཉིས་ཀྱི་འཕྲིན་གཏོང་དེ་ཡིས་བྱས། ད་ལྟ་དུས་ཚོད་མི་མང་མང་པོ་ཅིག་གིས་རྒྱབ་སྐྱོར་བྱས་བཞག་མཁན་ཚང་མ་ལོ་ལ། ཨ་ནི་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ལྟ་སྤྱི་ཟླ་7པའི་དགོངས་དག་སྤྱི་ཟླ་9པའི་གི་ཚེས་7ལ་ང་ཚོ་སུད་སི་ནང་ལོགས་ལ་སྐྱབས་བཅོལ་གྱི་གནས་སྟངས་ཚང་མ་སེམ་ལབ་ཀྱི་རེད་ད། ད་དེ་སེམ་ལབ་དུས་ཙམ་པ་ཨི་མི་གྷི་རེ་ཤན་གྱི་ལས་ཁུངས་བརྒྱུད་བྱས་ང་ལ་ཡི་གེ་ཞིག་སླེབས་ཤག་ཡི་གེ་འདིའི་ནང་ལོགས་ལ་ཁོ་ཚོ་གིས་ཆབ་སྲིད་ཞེ་པོ་ཅིག་འཁྲབ་ཤག་ཆབ་སྲིད་ཟེར་ན་ད་ཊི་རི་ཀི་ཞེ་པོ་འདུག་འབྲི་སྟངས་འདྲ་བོ་བྱས་ར། ཡི་གེ་གི་འགོ་བཙུགས་སྟངས་འདིའི་ནང་ལོགས་ལ་ཁོ་ཚོ་གིས་ག་འདྲས་འགོ་བཙུགས་འདུག་ཟེར་ན། ཁྱོད་རང་ཕེ་སི་བུག་ལའིབ་འགྲོ་རྒྱུ་གི་བི་ཌི་ཡོ་ཀི་ལིབ་ཅིག་ང་ཚོ་མཐོང་སོང་། བི་ཌི་ཡོ་ཀི་ལིབ་འདིའི་ནང་ལོགས་ལ་ཁྱོད་རང་བོད་སྐད་རྒྱག་གི་འདུག་དེ་འདུག་བོད་སྐད་འདི་ང་ཚོ་སྐད་སྒྱུར་སྐད་བཏང་ཚེ་སྐད་སྒྱུར་ཡོང་དུས་ཙམ་པ། བི་ཌི་ཡོ་ཀི་ལིབ་འདི་བརྒྱུད་བྱས་ཨ་ནི་ཁྱོད་རང་རྡ་རམ་ས་ལ་གཞུང་ཞབས་ནང་ལོགས་ལ་ལས་ཀ་ལས་པ་དང་དེ་ག་ནང་བཞིན་ཅིག་གི་རྒྱ་གར་དྭང་སློབ་ང་རང་ཚོ་བོད་གཞུང་གི་དྭང་སློབ་ནང་ལོགས་ལ་བསྡད་མྱོང་བ་འདི་འདྲས་ཅིག་ཡིན་དུས་ཙམ་པ་ཁྱོད་རང་གིས་སྐྱབས་བཅོལ་དགོས་ཞུ་དུས་ཙམ་པ་གནས་ཚུལ་འདི་ཚོ་ཆ་ཚང་ཅིག་ང་ཚོ་ལ་སྤྲད་མ་སོང་། འདི་ཡིན་དུས། ང་རང་ཚོ་སྐྱབས་བཅོལ་གྱི་ཁྲིམས་དང་སྒྲིག་གཞི་དེ་བྱས་ནས་ཨ་ནི་ད་རིང་ནས་བཟུང་ནས་ད་ག་ད་མདང་དགོང་ནས་ཕྱི་ཟླ་9པའི་ཚེས་10ནས་བཟུང་ནས་ཁྱོད་རང་གནས་སྐྱབས་བཅོལ་གྱི་གནས་ཚད་དེ་ཡོད་ར། Refugee status དེ་ཚོ་ཡར་བསྡུ་བཟོ་ཡིན། ད་ཡིན་ན་ཁྱོད་རང་ལ་ཡང་བསམ་ཚུལ་བཤད་ཡག་གི་དེ་འདྲས་ཡོད་པ་ཡིན་ན་ཕྱི་ཟླ་9པའི་གི་ཚེས་10མ་འགྱངས་པ་བྱས། ལས། དེས་ཁོང་ཚོ་གི་ཡི་གེ་དེ་སྐད་གསུམ་སྒང་ལོགས་ལ། ཇར་མན། ཨི་ཊ་ལི། ཧྥ་རན་སི་འདི་གསུམ་སྒང་ལོགས་ལ་ཡིག་ལན་བཏང་ཤོག་ཅེས་ནས་བྲིས་ཤག་སོང་ཙང་བྲེལ་བ་འདྲ་བོ་བྱས་པའི་ལས་ཀ་ད་དུས་ཚོད་འདྲ་བོ་ཞེ་དྲག་ཅིག་མེད། འདི་སྒང་ལོགས་ལ་གྲོས་བསྡུར་བྱེད་ཡག་དང་བསམ་བློ་གཏོང་ཡག་གི་དུས་ཚོད་འདྲ་བོ་ཅིག་མེད་ཡིན་འདུག་ཁོ་རང་ཚོ་ལ་སྤྱི་ཟླ་9པའི་གི་ཚེས་9 ཡི་གེ་སླེབས་པ་བྱས་ནས་ཡིག་ལན་ད་སོ་སོ་ངོས་ནས་འགོ་བཙུགས་དགོས་ར། ག་རེ་ཡིན་ན་འགྲོ་སྟངས། ཀེས་ད་མ་སོང་ན་སོ་སོ་ངོས་ནས་ཡང་ཨེ་པིལ་སོ་སོ་གི་ཨེ་པིལ་བྱས་བཞག་ཡོད། ད་ཡིན་ན་དེ་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངས་ཀྱི་ག་རེ་ར་བོ་བཤད་ཡག་གི་འདོད་པ་ར་བོ་བྱུང་ལབ་པ་ཡིན་ན། ཨ་ནི་ང་རང་གི་འཕྲིན་གཏོང་འདིའི་སྒང་ལོགས་ལ་མི་སྟོང་ཕྲག་མང་པོ་ཅིག་གིས་ཁ་པར་བཏང་ཤག་ལན་བཞག་ཤག་ད་ག་ནང་བཞིན་ཅིག་གིས་ཡི་གེ་བྲིས་ནས་བཞག་ཤག་རྣམ་པ་ཚོ་ཚང་མ་ལག་པ་ཐལ་མོ་གཉིས་སྦྱར་ཏེ་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ད་དེང་སང་ཚན་ལས་དང་འདི་འདྲ་མང་པོ་ཅིག་ལས་ཀ་མང་པོ་ཅིག་འདུག་ཙམ་པ་རྣམ་པ་ཚོ་ལ་རེ་རེ་བྱས་ནས་ལན་འདེབས་བྱེད་ཡ་དང་འདི་ཁ་པར་བཅར་ཡ་འདི་འདྲའི་གི་དུས་ཚོད་རག་གི་མི་འདུག་འདི་ཡིན་དུས་དགོངས་དག་ཞུ་ཡ་ཡིན། ད་གང་ལྟར་ང་རང་ངོས་ནས་ནི་གལ་ཆེ་ཤོས་ངའི་མི་ཚེ་ནང་ལོགས་ལ་ང་རང་སྐྱེ་དམན་དང་ང་རང་སྤུ་གུ་གཉིས་ཆགས་ཀྱི་ཡོད། སོང་ཙང་གནས་ཚུལ་འདི་སླེབས་མ་ཐག་ཏུ་རང་ལོགས་ལ་ཨ་ནི་སྐྱེ་དམན་གྱིས་ངའི་གདོང་པར་བལྟས་བྱས་ག་རེ་འདྲ་བོ་དྲན་པ་ཡིན་ན། ཨ་ནི་འདི་འདྲས་ཡོང་བསྡད་ཀྱི་རེད། ད་རྒན་ལགས་སྐྱེ་དམན་གྱིས་ང་ལ་རྒན་ལགས་རྒན་ལགས་ལབ་བསྡད་ཀྱི་རེད། ཁོང་ཚོ་རྒན་ལགས་ཁྱོད་རང་ད་ཞེ་པོ་ཞེ་པོ་བསམ་བློ་བཏང་མ་བསྡད། ཁོ་ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་ནས་སྐྱེ་དམན་གྱིས་འདི་བཤད་ཚར་བ་དང་སྤུ་གུ་གཉིས་ཀས་ད་ག་རང་བཤད་སོང་། པཱ་ལགས་ཧ་ལས་ཡ་ག་རེ་ཡོད་རེད། འདི་འདྲའི་བྱ་ང་བྱུང་ང་ཡོང་བསྡད་ཀྱི་རེད། འདི་ནོར་མལ་ཀེས་རེད། Leave it ཟེར། སྙིང་རྗེ། We can survive everywhere. ག་བ་ཡིན་ན་ང་ཚོ་འགྲིག་འགྲོ་གི་རེད་ཟེར་ནས་བཤད་བསྡད་ཀྱི་རེད། འདི་ང་ལ་སེམས་པ་ནང་ལོགས་ལ་དཔེ་ཟུག་པོ་ཞེ་པོ་བྱུང་། རེད་བ། སེམས་གསོ་དང་ཁྱད་མེད་འཕར་མ་རེད་བ། ད་དེ་ཡིན་དུས་ད་ལན་གྱི་དུས་ཚོད་འདིའི་ནང་ལ་ང་མི་སྒེར་གཅིག་གདོང་པ་ཞིག་བལྟ། ངེད་ཀྱི་གཟུགས་པོ་ཞིག་བལྟ། ངེད་ཀྱི་སྐད་ཆ་བཤད་རྒྱུ་ཞིག་བལྟ། བརྗོད་གཞི་འདི་གནད་འགག་ག་འདྲས་འདུག་འདི་ལ་མ་བལྟ་བ་བྱས་འདི་འདྲས་ལ་བལྟ་བྱས། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་བྱས་པ་ཡིན་ན་དེས་ཐུགས་ཕན་གསོ་ཡ་དེ་འདྲ་གལ་ཡོད་མ་རེད། གང་ལྟར་ཡང་ཉིད་རེད་བ། 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་རང་འདྲ་བོ་བྱས་ན་བོད་སྤྱི་པ་དང་། ལྷག་པར་དུ་ང་རང་ཚོ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ཀྱི་ཁོ་རང་ཚོ་གི་མངོན་འདོད་ཡིན་བྱས་ནས་བཤད་བསྡད་དགོས་ར། སོང་ཙང་འདི་ལ་ཡང་རྣམ་པ་ཚོ་གི་དངོས་གནས་དྲང་གནས་འདི་ལ་ཡང་རིན་ཐང་འདྲ་བོ་མཐོང་། འདི་ལ་ཡང་རྒྱུ་མཚན་འདྲ་བོ་མཐོང་གི་འདུག་ན། ཏན་ཏན་ཁོ་རང་ངེད་ཀྱི་བརྗོད་གཞི་འདི་བཤད་རྒྱུ་འདི་སྒང་ལོགས་ལ་རྒྱབ་སྐྱོར་བྱེད་དགོས་འདི་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན། ད་རིང་དཀའ་ངལ་འཕྲད་ས་འདི་ང་འཕྲད་རེད། མ་འོངས་པ་ང་ཚོ་འཛམ་བུ་གླིང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལོགས་ལ་དཀའ་ངལ་འདི་ཏན་ཏན་འཕྲད་ཀྱི་རེད་དྲན་གྱི་འདུག་རེད་བ། ལྷག་པར་དུ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་དོན་གྱི་སྐད་ཆ་བཤད་བསྡད་མཁན་དེ་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་འདུག་དྲན་གྱི་འདུག་སོང་ཙང་དེའི་གི་བརྒྱུད་བྱས་རྣམ་པ་ཚོ་གི་ད་ལན་འདིའི་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་དགོས་འདི་གནད་འགག་ཆེན་པོ་རེད་བསམ། གཅིག་དེ་བྱས། གཉིས་པའི་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་ཟེར་བ་རེད་ད། མི་འདི་ལ་ཡ་ཁ་བཙུམ་ཡ་ཆེད་དུ་ལ་མར་མནན་ཡ་ཆེད་དུ་ལ་ཐབས་ཤེས་འདི་འདྲ་བཏང་བ་འདི་ཁོ་རང་ཚོ་གི་རྩིས་དང་ཁྱད་མེད་འདི་ནོར་བཞག་དྲན་གི་རེད། ང་ལྟ་བུ་ཅིག་ཡིན་ན་རྣམ་པ་ཚོ་ལ་ངས་མཐའ་གཅིག་ཏུ་ངས་ཀྱི་ཚིག་ཐག་མཐོ་པོ་སྒང་ནས་དང་སྤོབས་པ་མཐོ་པོ་སྒང་ནས་ཞུ་ཡ་ཡིན། རྩ་བ་རང་ནས་མགོ་སྒུར་ཡ་མེད། ག་བ་ཐུག་ཐུག་སོ་སོ་གི་དངོས་གནས་དྲང་གནས་འདི་སྒང་ལོགས་ལ་འབད་བརྩོན་བྱས་ནས་འགྲོ་ཡ་ཡིན། ཨ་ནི་ང་རང་གི་གཤིས་ཀ་ག་རེ་ཡིན་ལབ་ན། དམག་ས་ལ་སླེབས་བྱས་དམག་ས་གཡུག་བྱས་བྲོས་འགྲོ་མཁན་རྩ་བ་རང་ནས་མེད། ད་ག་རང་། མགོ་སྒུར་མཁན་མེད། རེད་བ། དེ་ལས་ང་ཤི་ཡ་ལ་དགའ་པོ་ཡིན། རེད་བ། དེ་ཡིན་དུས་ཙམ་པ་འདི་བསྟན་འཛིན་ཡེ་ཤེས་ལགས་ཀྱི་ཐད་གཏོང་འདིའི་བརྒྱུད་བྱས་ཁོ་རང་ཚོ་ལ་བརྡ་ལན་ག་རེ་སྤྲད་ཡིན་ལབ་ན། ཁྱེད་རང་ཚོ་གི་བྱས་པ་འདི་གིས་ང་ལ་ཐུགས་ཕན་གསོས་སོང་། ང་ལ་ཕན་ཐོགས་བྱུང་། ག་རེ་བྱས་ནས་ཕན་ཐོགས་བྱུང་ཟེར་ལབ་ན། ཁྱེད་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ནས་དོན་གྱི་སྐད་ཆ་བཤད་མཁན་ནང་ནས་རྩིག་དཔོན་ད་གཙོ་བོ་ཆེ་ཤོས་འདི་ང་བརྩིས་ཤག་དེ་ཡིན་དུས་ཙམ་པ་དེ་གམ་གཅིག་གིས་ངས་བོད་མི་མང་དང་ང་རང་ཚོ་ཆབ་སྲིད་སྒང་ལོགས་ལ་ཐུགས་ཕན་གསོ་གི་འདུག་ཨ་བསམ་ས་རོགས་ཞིག་དྲན་གྱི་འདུག་སོང་ཙང་ད་རེས་ནས་བཟུང་ནས་མུ་མཐུད་ནས་སྤྱི་ཚོགས་ནང་ལོགས་ལ་མ་བྱུང་བ་དྲང་པོ་མ་བྱུང་བ་བརྙས་བཅོས་ཡོང་གི་ཡོད་པ་དང་། ཨ་ནི་དབྱེ་འབྱེད་ཡོང་གི་ཡོད། ལས་ཀ་འཐུས་ཤོར་བཏང་གི་ཡོད་པ་དེ། ལས་ཀ་འཐུས་ཤོར་བཏང་གི་ཡོད་པ་དེ་ཚོ་མུ་མཐུད་ནས་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡ་ཡིན། འདི་ངས་ནམ་ཡང་བཞག་གི་མེད། ནམ་ཡང་བཞག་གི་མེད། འདི་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་ཡ་ཡིན། ད་ག་ནང་བཞིན་ཅིག་ང་ལ་ཡ་རྒྱབ་སྐྱོར་གནང་འདི་ངས་རྣམ་པ་ཚོ་ཚང་མ་ལོ། དངོས་གནས་དྲང་གནས་འདི་གམ་གཅིག་གིས་ང་ལ་ཡ་རྒྱབ་སྐྱོར་བྱས་ཡོད་དུས་ཙམ་པ། སེམས་ཤུགས་སྔར་ལས་ལྷག་འཕར་ཡོང་གི་འདུག་དངོས་གནས་དྲང་གནས། སོ་སོ་ང་བྱས་ང་དང་ངའི་སྐྱེ་དམན་དང་ང་ཚོ་ཕྲུ་གུ་གཉིས་དེ། ང་ཚོ་གསུམ་འདི་འདྲའི་གཅིག་གི་སེམས་ཁྲལ་དང་འདི་འདྲའི་གཅིག་གི་ད་ལྟ་འདི་སྒང་ལོགས་ལ་ཞེ་པོ་ཅིག་གཏིང་ཟབ་པོ་ལ་ཡ་འཛུལ་གི་མེད་ད། རྣམ་པ་ཚོ་གི་འདི་འདྲའི་ཐུགས་ཁྲལ་གནང་། མིག་ཆུ་བཏང་། དངོས་གནས་དྲང་གནས་པ་གཅིག་གི་དུས་ཚོད་ཡོད་ན་མ་གཏོགས་དུས་ཚོད་མེད་ཚེ་ཚང་མ་ལོགས་ལ་ཁ་པར་བཏང་ལན་བཏང་འདི་འདྲས་བྱས་ཡོང་དུས་ཙམ་པ་ཧ་ལས་པ་དགའ་པོ་བྱུང་རོ། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། འདི་ནང་བཞིན་གཅིག་གི་རྒྱབ་སྐྱོར་འདི་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན། མི་དཀྱུས་མ་གཅིག་སུ་འདྲ་བོ་ཅིག་གིས་བོད་རྩ་དོན་དང་བོད་མི་རིགས་དོན་དག་ལ་སྐད་ཆ་བཤད་ཀྱི་ཡོད་ན་དེ་ལ་ཡང་རྒྱབ་སྐྱོར་བྱེད་དགོས་ཡ་འདི་གནད་འགག་རེད་བསམ་གྱི་འདུག་རོ། རོ། འོ་དེ་ད་རེས་བསྟན་འཛིན་ཡེ་ཤེས་ལགས་དེ་འདྲའི་འདྲ་བོ་ཅིག་ཡིན་སོང་ཙང་། ད་གང་ལྟར། རོ་རོ། ང་ལ་ཡང་རྒྱབ་སྐྱོར་བྱེད་ང་ལ་ཚུར་འབྲེལ་བ་བྱེད་པ་ལ། རྣམ་པ་ཚོ་རེ་རེ་རེ་བྱས་བྱས་ང་ལན་འདེབས་བྱེད་ཡ་དེ་གི་དུས་ཚོད་རག་གི་མི་འདུག་དེ་ལ་ཡང་དགོངས་དག་དེ་ཐད་གཏོང་འདི་བརྒྱུད་བྱས་རྒྱབ་སྐྱོར་གནང་བསྡད་མཁན་ད་ལྟ་བར་དུ་ང་ལ་ཁ་པར་བཏང་ལས་ཀ་བཏང་ལན་བཞག་བསྡད་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ། རྣམ་པ་ཚོ་སེམས་ཤུགས་མ་ཆག་རོགས་བྱེད། ད་གང་ལྟར་དམག་དང་ཁེ་མེད་ཀྱི་དུང་འདི་ཁོ་ཚོ་གིས་བུས་པ་རེད། དམག་གི་ཐག་གཅོད་འདི་ངས་བྱེད་ཀྱི་རེད། ག་བ་བར་དུ་སྐྱེལ་དགོས་འདུག་ངས་ལྟ་གི་རེད། ཡིན་ནའི་རེད་བ། ད་རེས་ཐད་གཏོང་འདིའི་བརྒྱུད་བྱས་ངས། ནོ་བསྟན་འཛིན་ཟེར་སྐར་མ་གཅིག་ངས་ཐད་གཏོང་འདིའི་བརྒྱུད་བྱས་ངས་བརྡ་ལན་མི་མང་ལ་ཡང་བརྡ་ལན་ག་རེ་སྤྲད་ལབ་ན། ང་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཡིན། རེད་བ། ཡིན་བྱས་བྱས་ཞེ་པོ་ཅིག་འདི་འདྲའི་བསྟུན་བཞག་ཡ་འདི་འདྲའི་གལ་མེད། ད་ག་ནང་བཞིན་ནང་པའི་ཆོས་ལ་ཁས་ལེན་མཁན་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་མི་ཅིག་ཡིན། ད་ལྟ་ཐུག་ཐུག་ནང་ལོགས་ལ་བོད་པ་ཙམ་མ་རེད། འཛམ་གླིང་གི་མི་རིགས་ག་འདྲ་ཅིག་ལ་བསམ་པ་ནག་པོ་སྡུག་ཅག་ཡིན་འདྲ་བྱེད་དགོས་བསམ་བསམ་སྤུ་ཙམ་མེད། མ་འོངས་པ་ལ་འདི་སེམས་པ་ནང་ལྷག་གི་རེད་བསམ་བསམ་རྩ་བ་རང་ནས་མེད། ཡིན་ན་སྐབས་དང་དུས་རེད་བ། སོང་ཙང་རྣམ་པ་ཚོ་དེའི་ནང་ལོགས་ལ་ཐུགས་སེམས་ཁྱོན་ནས་མ་གནང་ཨ། རྣམ་པ་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས། ད་ལྟ་ང་མཐོང་བསྡད་ཀྱི་འདུག་ཨ། ངའི་གི་གདོང་པ་ནང་ལོགས་ལ་རྣམ་པ་ཚོ་གི་སེམས་ཁྲལ་ཡོད་པ་འདྲ་བོ་རྩ་བ་རང་ཡོད་མ་རེད། གང་ཟག་འདི་འགྲོ་སྟངས་རེད། འཛམ་གླིང་གི་འགྲོ་སྟངས་རེད། ཆབ་སྲིད་ཀྱི་འགྲོ་སྟངས་རེད། མི་གཅིག་ལ་ཡ་ཁ་བཀབ་ཡ་ཆེད་དུ་ལ་འདི་གམ་གཅིག་གི་ཁོ་ཚོ་འབད་བརྩོན་བྱེད་ཀྱི་འདུག་ན་ཁོ་རང་ཚོ་གི་རྩིས་རྒྱག་སྟངས་འདི་ནོར་བ་རེད། ཁོ་ཚོ་ང་ཐུག་རེད་བ། ངས་འཛམ་བུ་གླིང་འདི་ནང་ལ་མ་འོངས་པ་ང་དང་ང་འདྲ་བོ་ཐོན་ཡག་གི་ཆེད་དུ་ལ། ཏན་ཏན་ཁོ་རང་ང་རང་ངོས་ནས་ནི་ ཁྲག་སྐམ་པོ་གཅིག་ལས་མེད་ན་ལྷ་མ་ལྷ་ཕར་ཚུར་ནང་ལོགས་ལ་འབད་བརྩོན་བྱས་བྱས་མ་འོངས་པ་ལ་ང་དང་ང་འདྲ་པོ་དེ་འདྲས་ཐོན་ཡ་ལ་ལས་སླ་པོ་ཅིག་བཟོ་ཡ་ཡིན། འདི་ངས་ཚིག་ཐག་མཐོ་པོ་ག་ནས་ཞུ་ཡ་ཡིན། ལགས་སོ་བསྟན་འཛིན་ཡེ་ཤེས་ལགས། ལགས་སོ་ཐུགས་རྗེ་ཆེ། ད་འདི་རེད་བ། ད་ག་ལབ་དགོས་རེད། ད་དམིགས་བསལ་གྱི་ཁྱེད་རང་གི་ད་ལྟ་ད་ང་དང་ཁོང་ཚོ་ལབ་ཡ་ཅིག་ཡོད་རེད་བ། ད་ཁྱེད་རང་གི་ད་ལྟ་ད་འདི་ཚོ་ཚིག་མིང་ཁོ་རང་ད་ཁ་ཐུག་སྟོན་མ་ཐུབ་པ་ར་ཅིག་ཡིན་ན་ཡང་རེད་བ། ཁྱེད་རང་གི་བསམ་པ་ལ་ད་འདི་བྱེད་མཁན་གྱི་འདི་ཚོགས་པ་འདྲ་བོ་ཅིག་རེད་པས། ཨ་ནི་ཡང་མེད་ན་ཅིག་ག་ལབ་དགོས་རེད། མི་སྒེར་པ་ཅིག་ག་ལབ་དགོས་རེད། ད་ང་ཚོ་འདྲ་བོ་མི་དཀྱུས་མ་སྒེར་པ་འདི་འདྲས་ཀྱིས་བྱེད་དགོས་རེད་བསམ་གྱི་འདུག་ཡང་དེ་ལ་ཅིག་གཞུང་དང་གཞུང་འབྲེལ་བའི་ཐོག་ནས་ཡང་གནོན་ཤུགས་སྤྲད་དགོས་རེད་བསམ་གྱི་འདུག་ཁྱེད་རང་གིས་ད་འདི་ད་ལྟ་ད་འདི་ཁ་གསལ་བོ་ཆགས་ཡོད་མ་རེད་བ། འདི་ཡང་ཁྲིམས་དང་དེ་འདྲའི་སྒང་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་ན་ནི་གང་དགོས་ཀྱི་མི་འདུག་རེད་བ་ཡ། ཡིན་ནའི་ད་ཁྱེད་རང་གིས་རེད་རེད། འདི་ཚོ་ཚང་མ་དཀའ་ངལ་འཕྲད་ཡ་འདི་གཅིག་བྱས་ན་ནི་ཨེ་འདྲ་ཡིན་སྲིད་ཀྱི་རེད་བ། སུད་སི་ཡང་གཞུང་གི་མི་སྤྱི་ཡོངས་ཀྱི་ནམ་རྒྱུན་ཁོ་རང་ཚོ་གི་ཨིན་ཝེ་སི་ཊི་གེ་ཤན་ལབ་ཀྱི་རེད་བ། བྱེད་སྟངས་ཀྱི་ཐོག་ནས་ཡང་ང་ཚོ་ཨི་མི་གྷི་རེ་ཤན་ཁོ་རང་གི་འཇུ་སྟངས་གཅིག་ཡོད་རེད། ཡང་ཁ་ཤས་ཡང་མི་རང་ང་རང་ཚོ་བོད་པ་རང་གི་བྱེད་རེད་ལབ་ནས་འདི་ལ་ཅིག་ཚིག་ཐག་མཐོན་པོ་སྒང་ནས་ཞུས་ཏེ་འདི་འདྲས་ཀྱི་རྒྱབ་ལྗོངས་འདྲ་བོ་ཅིག་ཏོག་ཙམ་ཅིག་བཤད་ད། ད་འདི་ག་འདྲས་འདྲ་བོ་ཅིག་རེད་བསམ། ཨ་ལས་ལགས་སོ། ད་ང་རང་སྒེར་གྱི་བསམ་པ་ནང་ལོགས་ལ། ང་དེ་སུད་སི་སླེབས་ནས་ད་ལོ་15ཟིན་འགྲོ་གི་རེད། ལོ་15མང་པོ་ནང་ལོགས་ལ་ངས་བོད་པ་ང་ཚོ་འདྲ་མི་འདྲ་མང་པོ་ཞིག་མཐོང་མྱོང་། སྤྱི་ཚོགས་དྲ་ལམ་ནང་ལ་ཐོན་བསྡད་མཁན། ད་ག་ནང་བཞིན་གཅིག་གི་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། མི་གཅིག་ཆུ་ལ་གཡུག་དགོས་རེད་ལབ་ཡོང་དུས་ཙམ་པ་མི་དཀྱུས་མ་གཅིག་གིས་དཀྱུས་མ་གཅིག་ལ་གཡུག་དེ་འདྲས་བྱེད་ཡ་དེ་དཔེ་ཁག་པོ་རེད། གང་ཟེར་ན་མི་དཀྱུས་མ་འདི་གིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་གདོང་སྟོན་ཕོད་ཀྱི་མེད་ན་དེ་འདྲའི་གནས་ཚུལ་སྐྱེལ་ཡ་དེ་འདྲའི་ཁོ་རང་ལ་བློ་ཁོག་དེ་འདྲའི་སྐྱེ་གི་མ་རེད། 100%ཐམ་པ་སྐྱེ་གི་མ་རེད། འདི་གཞུང་གིས་ཁས་ལེན་སོ་སོ་སེམས་པ་ངོས་ནས། ཕྱོགས་གཅིག་ནས་བསམ་བློ་བཏང་ ད་དེ་རེད། དེ་ཡིན་དུས་ཙམ་པ་ང་རང་གི་དོགས་པ་ནང་ལོགས་ལ། ད་དེ་མི་གལ་ཆེན་པོ་གཅིག་མི་སྒེར་གཅིག་ཡིན་ན་མི་གལ་གནད་ཆེན་པོ་གཅིག་འདི་འདྲའི་གཅིག་གིས་སྐྱེལ་ཡོད་རེད། དེ་མེད་ན་ནི་ཚོགས་པ་སྐྱིད་སྡུག་གིས་སྐྱེལ་ཡོད་རེད། དེ་མེད་ན་ད་ལྟ་ད་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་པ་ནང་བཞིན་རེད། གཞུང་དང་གཞུང་གི་འབྲེལ་བ་བར་ན་ནི་དེ་འདྲའི་ཡོང་ཤེས་ཀྱི་རེད་རོ། ད་དེ་མ་འོངས་པ་ང་གི་འདི་ཁྲིམས་འདི་མར་འགྲོ་ཡོང་དུས་ཙམ་པ་ཏན་ཏན་ཁོ་རང་གསལ་རུ་ཡོང་གི་རེད་བསམ་བསམ་ཅིག་གི་འདི་ཡོད། སོ་སོ་ངོས་ནས་ནི་རེ་བ་འདྲ་བོ་ཅིག་ཡོད། འོ་འདི་འདྲ་འདྲ་བོ་ཅིག་ཡིན། ཨ་ལས། ངས་ཁ་སང་ ལྷག་ཅིག་གི་སེམས་རེད། རེད་རེད། ངས་ཁ་སང་གཏམ་ཚེ་ལགས་ཀྱིས་ད་དང་པོ་དེ་ལ་ད་ག་ལབ་དགོས་རེད། ཏོག་ཙམ་ཅིག་སོ་སོ་སུ་ལ་ཡིན་ན་ཡང་ད་དཀའ་ངལ་ཅིག་སླེབས་དུས་ཙམ་པ་ལ་ཨི་མོ་ཤན་འདྲ་བོ་ཅིག་ཆགས་ནས་ཁ་སང་ཅིག་ད་འདི་གསལ་བོ་བཟོས་ཡིན། ད་ང་འགྲོ་ན་ང་ད་ག་སེ་འགྲོ་གི་མེད། རོ། དམག་ས་གཡུག་ནས་འགྲོ་གི་མེད། ངས་ཁྱེད་ཚོ་ཁྲིད་ནས་འགྲོ་གི་ཡིན་ལབ་ཡ་ཅིག་ཡོད་རོ། འདི་ཡང་ཅིག་མི་མང་མང་པོ་ཅིག་གིས་གོ་ནོར་བྱས་ནས་ཡང་དེ་ལ་གོ་བ་ལོག་སྤྱོད་བྱས་ནས་རོ། ཨ་ནི་མི་མང་མང་པོ་ཅིག་གིས་ད་ཡུ་རོབ་ལ་བསྡད་མཁན་སུད་སི་ལ་བསྡད་མཁན་ཚང་མ་གཏམ་ཚེ་གིས་ཁྲིད་འགྲོ་གི་ཡིན་ལབ་མཁན་འདྲ་བོ་ཨེ་འདྲས། ཡང་ཁྱེད་རང་དང་མི་མང་གཉིས་ཀྱིས་སུད་སི་ལ་བསྡད་མཁན་ཁྱེད་རང་གི་གྲོགས་པོ་དང་འདི་ཚོས་ཡང་བྱས་ནས་ཁྱེད་གཏམ་ཚེ་ཙམ་ནས་ཏོག་ཙམ་ཐག་རིང་བསྡད་ན་མ་གཏོགས་ང་ཡི་ཁྲིད་འགྲོ་གི་རེད་ད་ལབ་ཡ་འདྲ་བོ་ཨེ་འདྲས་ཀྱི་དངངས་སྐྲག་བྱེད་ཀྱི་འདུག་རོ། འོ་འདི་ལབ་དུས་ཙམ་པ་གཏམ་ཚེ་གིས་འདི་ཡང་ཅིག་ཁྱེད་ཚོ་ཡི་ཁྲིད་འགྲོ་གི་ཡིན་ལབ་དུས་ཙམ་པ་ལ་ཁྱེད་རང་གིས་འདི་མི་མང་ལ་ལབ་དགོས་རེད་པས། ཡང་ཁོ་རང་ཚོ་ཅིག་དམིགས་སུ་བཀར་ནས་ཁྱོད་རང་གི་ནམ་རྒྱུན་ཡང་ཅིག་བདུན་ཚན་འདྲ་བོ་ཅིག་གི་ཚོད་དཔག་བྱས་ནས་ཅིག་བྱེད་ཐུབ་ཡ་འདྲ་བོ་ཅིག་ཡོད་རེད་བ་ད། འོ་འདི་གཏམ་ཚེ་འགྲེལ་བཤད་ཅིག་རྒྱག་རོགས་བྱེད། ད་ངེད་ཀྱིས་འདི་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙམ་པ་ལ་ཚོར་བ་འདྲ་བོ་ཅིག་གི་བསམ་བློ་འཁོར་སོང་རོ་ཡ། ག་སེ་ག་ཅི་ལབ་ན་ཨི་མོ་ཤན་ཆགས་ཀྱི་རེད་བ་ཡ། ང་མེད་ན་ཁྱེད་ཚོ་ཡི་མེད་པ་བཟོ་གི་ཡིན་ལབ་ཡ་ཅིག་ཡོད་ར། འོ་འདི་ལ་ཡང་མི་མང་གིས་ལོག་བཤད་བྱས་ནས་མི་འདུག་ཁྱོད་རང་དང་སུད་སི་གི་ཡང་ཁྱེད་རང་གི་གཡས་གཡོན་གྲོགས་པོ་དེ་ཚོ་ཡང་རྦད་ཁོ་རང་ཁྱོད་རྩ་ནས་ཐག་རིང་པོ་བྲོས་ཡ་གི་སྐད་ཆ་བཤད་ཡ་གི་དེ་འདྲའི་གི་ཐབས་ཤེས་བྱེད་དེ་ངས་དེ་འདྲའི་ཡོད་ས་རེད་སྤྱི་ཚོགས་དྲ་རྒྱ་ནང་། ད་འདི་སུ་ཁྲིད་ཡིན་ལབ་དགོས་རེད་གཏམ་ཚེ། བསྟན་འཛིན་ཡེ་ཤེས་ལགས་ད་གིན་ངས་ཀྱི་བསྟན་འཛིན་ཡེ་ཤེས་ལགས་ང་གཉིས་བར་ན་སྐད་ཆ་འགོ་བཙུགས་དུས་ནས། ང་འདི་འདྲའི་གི་གནས་ཚུལ་མར་བབས་ཆོག་གི་མི་མེད། སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཡིན། ཚེ་འདི་ཕྱི་གཉིས་ཀྱི་ཁས་ལེན་མཁན་གྱི་མི་ཅིག་ཡིན་ཞུ་དགོས་རྒྱུ་མཚན་འདི་ཡིན་རེད་བ། ད་ད་རེས་དུས་ཚོད་འདིའི་ནང་ལོགས་ལ་ང་གི་འབྱུང་ཁུངས་འདི་ང་ལ་གནོད་སྐྱེལ་དགོས་རྒྱུ་མཚན་འདི། 2019ནས་ངས་འོས་བསྡུ་དང་སྦྲགས་བྱས་ངས་གི་མི་མང་ལ་ཡང་གོ་རྟོགས་ཅིག་སྤེལ་ནས་སླེབས་བསྡད་པ་རེད། དེའི་སྐབས་ནང་ལོགས་ང་འདྲ་བོ་བྱས་ན་2019ནང་ལོགས་ལ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་ན་ཆབ་སྲིད་ཀྱི་གོ་རྟོགས་དཔེ་ཉུང་ཉུང་འདུག་བསམ་གྱི་འདུག་མཚམས་མཚམས་ལ། ག་རེ་ཟེར་ན་ཆབ་སྲིད་ཟེར་ཆབ་སྲིད་རེད། ལྟ་བ་ལངས་ཕྱོགས་གཅིག་པ་ཡོང་དགོས་ཡ་འདི་ཆགས་ཀྱི་ཡོད་མ་རེད། ལྟ་བ་ལངས་ཕྱོགས་ཁ་ཁ་དགོས་ཀྱི་ཡོད་རེད་ངེས་པར་དུ་སྤྱི་ཚོགས་ནང་ལོགས། རེད་རེད། ཡིན་ན་ཆབ་སྲིད་ཀྱི་གནས་ཚུལ་འདི་སྒེར་གཅིག་གི་དགྲ་ལ་ཡ་འགྱུར་བ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སྒེར་པའི་གི་གནད་དོན་བཟོས། སོང་ཙང་ད་ལན་གྱི་དུས་ཚོད། ལགས། ད་རིང་གི་གནད་དོན་ད་རིང་གི་གནས་ཚུལ་འདིའི་ནང་ལོགས་ལ་ང་ལ་ཡ་འབྱུང་ཁུངས་འདི་ངས་སྐྱོ་མི་འདུག་ཐད་ཀར་དུ་ངས་དགག་པ་མང་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད་བ། ང་ཁོ་རང་ལ་མི་ཚེ་གང་ཚ་སྐྱོ་མི་འདུག་བྱས་ནས་འགྲོ་དགོས་རྒྱུ་མཚན་རྩ་བ་རང་ནས་མེད། ཁོ་རང་གིས་དངོས་གནས་དྲང་གནས་གསུངས་བཞག་པ་ཞལ་གྱི་ཁ་གིས་ལབ་བཞག་པ་ལག་ལེན་འཁེལ་བའི་ཉིན་མོ་དེ་རུ་སྤོབས་པ་མཐོན་པོ་ཐོག་ནས་སྐུ་ངོ་སྲིད་སྐྱོང་བྱས་ནས་འབོད་ཡ་གི་གྲ་སྒྲིག་ཨང་གསར་ཡོད་བྱས་ནས་ཞུ་བསྡད་དགོས། ད་ནང་བཞིན་ཅིག་ཁོ་རང་གིས་ང་ལ་ཡ་བདག་དབང་ཅིག་སྤྲད་པ་རེད་བ། ངས་མ་འགྲིག་པ་འདི་མི་མང་སུ་གིས་ཡིན་ན་ང་ལ་དྲིས་ཤོག་དགག་པ་རྒྱག་ཤོག་བྱས་ཅིག་ཁོ་རང་གིས་གསུངས་ཡོད་རེད། གསུངས་པ་གཞིར་བཟུང་གིས་ཁོ་རང་གིས་མ་འགྲིག་པ་ངས་མཐོང་ནས་ངས་དགག་པ་རྒྱག་རེད་བ། དེ་ཡིན་དུས་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ཁོ་རང་གི་སྐྱེ་དམན་ཡིན་ན་འདྲ། ད་ག་ནང་བཞིན་ཟུར་པ་ཚོ་ཡིན་ན་བཀའ་བློན། སྤྱི་ཟུར། ད་གཞུང་ཞབས་ཀྱི་ལས་བྱེད་ཟུར་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱུན་ལས་ཟུར་པ་དེ་ཚོ། ཁོ་རང་ཚོའི་བརྒྱུད་རིམ་ག་རེའི་ཐོག་ནས་བརྒྱུད་རིམ་ཐོག་ནས་འགྲོ་ནས་ཆབ་སྲིད་ཀྱི་གནས་སྟངས་ཞུས་པ་ཡིན་ན། ང་ཡི་བརྒྱུད་རིམ་ད་ག་རང་སྒང་ནས་ཆབ་སྲིད་གནས་སྟངས་ཞུས་པ་རེད། ད་ག་ཚོད་ངས་ཁྲིད་ནས་འགྲོ་གི་ཡིན་ལབ་ཡ་དེ། ད་ལྟ་བར་དུ་ནང་ལོགས་ཞོགས་ཀས་སྔ་དགོང་གཉིས་ཀ་ལ་སྨོན་ལམ་རྒྱག་གི་ཡོད་དཀོན་མཆོག་ལ། ངེད་ཀྱི་དཀའ་ངལ་འདི་ང་རང་གིས་ད་ཞི་འཇམ་པོ་ཐོག་ནས་བཟང་སྤྱོད་ཀྱི་ཐོག་ནས་དཀའ་ངལ་འདི་ནས་སངས་པ་ཤོག་དཀའ་ངལ་འདི་ནས་ཡར་ལངས་ཐུབ་པ་ཤོག་ཟེར་གྱི་སྨོན་ལམ་རྒྱག་གི་ཡོད། གལ་སྲིད་ངེད་དེ་གི་མ་འོངས་པ་ལ་ང་རང་དཀའ་ངལ་འདིའི་ནང་ནས་ལངས་མ་ཐུབ་པ་ཡིན་ན། ང་འདྲ་བོ་མི་གཅིག་ཡིན་ན། མཆིལ་མ་མར་གཡུག་རྒྱུ་དེ་ཡར་བདག་མ་ཤེས་མཁན་མི་གཅིག་ཡིན། ངས་ཁྲིད་མཁན་ཡིན་བྱས་ནས་ལབ་ཡ་དེ། སྤེན་པ་ཚེ་རིང་ཅོ་མིང་འདུག་གི་སྐྱེ་དམན་ལ་ཁེ་ན་ཌ་ལ་ཆབ་སྲིད་ཀྱི་གནས་སྟངས་སྒང་ནས་སྐྱབས་བཅོལ་རག་གི་ཡོད་ན་ང་ལ་མ་རག་པ་གི་རྒྱུ་མཚན་ག་རེ་ཡིན་ན། གང་ཡིན་ཟེར་ན་ང་གཉིས་བར་དུ་ན་ལ་ཁྱད་པར་མེད། ཁོ་རང་ཚོ་རྒྱ་གར་ནས་སླེབས་རྒྱུ་རེད། ང་ཡང་རྒྱ་གར་ནས་སླེབས་རྒྱུ་རེད། དེ་ག་ནང་བཞིན་ཁེ་ན་ཌ་དང་ཨ་རི་ནང་ལ་བཞུགས་བསྡད་མཁན་ཟུར་པ་བཀའ་བློན་ཚང་མ་ལོ་རྒྱ་གར་ནང་ནས་དེའི་ནང་ནས་དམིགས་བསལ་གྱི་ཁོ་ཚོ་དང་རྒྱ་གར་ནང་ལོགས་མཐོང་སྤྲད་བྱས། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་རྐུབ་བཀྱག་སྤྲད་བྱས་བཞུགས་བྱས་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཨ་ནི་སྐྱབས་བཅོལ་ཞུ་གི་ཡོད་ན་ང་མི་དཀྱུས་མ་ཅིག་ངེད་ཀྱིས་སུའི་གཞུང་ལ་མ་བི་བཤད་པ་ཡོད་ན་ཁོ་རང་ཚོ་ང་ཚོ་ཚང་མ་ལོག་གི་གཞུང་གཅིག་ལ་མ་བི་བཤད་ནི་བརྒྱུད་རིམ་དེ་ག་རང་སྒང་ནས་ཆབ་སྲིད་ཀྱི་གནས་སྟངས་ལ་སླེབས་ཡོད་རེད་བ། དེ་ཡིན་དུས་ཁ་སང་ངེད་ཀྱིས་ད་འུ་ཐུག་ན་ང་དེ་འདྲས་བྱེད་དགོས་ཁེལ་གི་རེད། གང་ཟེར་ལབ་ན་ད་དམག་དང་ཁེ་མེད་བརྒྱབ་ཚར་བའི་རྗེས་ལ་དམག་ལ་ཡ་མེ་མདའ་གཞུ་རེས་རྩེ་གི་རེད། ཚུར་གཞུ་རེས་རྩེ་གི་རེད། འདི་གི་འདི་ཅག་མདེའུ་འདི་འདྲས་དངོས་གནས་ཟུར་གཡས་གཡོན་ལ་ངེད་ཀྱི་གྲོགས་པོ་གྲོགས་མོ་ལ་ཕོག་པ་ཡིན་ན་ངས་དགོངས་དག་ཞུ་གི་ཡོད་རེད་བ། སོ་སོ་གི་སེམས་པ་ནང་ནས་འདི་འདྲས་བྱེད་དགོས་བསམ་ས་འདི་འདྲས་རྩ་བ་རང་ནས་མེད། ཡིན་ན་ཡང་རེད་བ། ཁོ་རང་ཚོ་གི་ད་རིང་ང་ལ་ཡ་ལག་པ་ཞིག་ཐུག་ཡོང་དུས་ཙམ་པ་འདི་ངེད་ཀྱིས་མ་བྱས་པ་ཡིན་ན་མ་འོངས་པ་ང་ནང་བཞིན་བྱེད་མཁན་ཐོན་མཁན་ཁག་པོ་རེད། ཐོན་ཐུབ་ཀྱི་མ་རེད། སེམས་པ་ནང་ལ་ཡོད་ན་ཞེད་ཀྱི་རེད། སྐྲག་གི་རེད། སྤྱི་ཚོགས་ནང་ལ་ཐོན་ཐུབ་ཀྱི་མ་རེད། སོང་ཙང་ད་རིང་གི་འདིའི་ནང་ལོགས་ལ་ཁོ་རང་ཚོ་ལ་ཡང་ངས་བསྟན་འཛིན་ཡེ་ཤེས་ལགས་ཀྱི་འཕྲལ་དུ་ད་ལྟ་སྡིངས་ཆ་འདི་བརྒྱུད་བྱས་ཁྱེད་རང་ཚོ་གི་ཡིན་ན་ང་ལ་ཆབ་སྲིད་ལྟ་བ་ཐོག་ནས་དགའ་གི་ཡོད་མ་རེད། ད་སྨོན་ལམ་རྒྱབ་རོགས་བྱེད་རེད་བ། འདི་འདྲས་ཀྱི་ཁོས་ཀྱི་དཀའ་ངལ་འདི་སངས་པ་ཤོག་ཅེས་སྨོན་ལམ་རྒྱབ་རོགས་བྱེད། མ་གཏོགས་ཅིག་གི་མ་འོངས་པ་ལ་གནས་ཚུལ་འདི་འདྲས་ཆགས་པ་ཡིན་ན་ང་ཚོ་འཛམ་གླིང་སྡིངས་ཆ་འདིའི་ནང་ལ་བོད་པའི་གི་མཐོང་འདི། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་གཟི་བརྗིད་དང་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་གནང་བཞག་སྐུ་ལས་བརྒྱབ་བཞག་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ག་གམ་ཅིག་མཐོང་ཡོད་རེད་ཟེར། དེ་ཚོ་སྒང་ལོགས་ལ་ག་འདྲ་རོགས་ཆགས་ཀྱི་རེད། འདི་དགོངས་པ་ངེས་པར་དུ་བཞེས་རོགས་བྱེད་རོགས། ངའི་ངོས་ནས་ད་ལྟ་བར་དུ་སོ་སོ་རང་ཚུགས་བརྟན་པོ་བྱས་ནས་བསྡད་ཡོད། བཤད་ཡ་མང་པོ་ཡོད། དཔེ་མང་པོ་ཡོད། ཨོ་སི་ཀྲེ་ལི་ཡ་ནང་ལ་བསྡད་མཁན། ད་ཁོ་རང་གི་མིང་ང་ད་ཁ་ཡོད་ལག་ཡོད་ལ་མིང་འབོད་ཀྱི་མེད་ད། ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་བྱས་བྱས་མོ་ཊི་ཝེ་ཊར་བྱས་ནས་འགྲོ་བསྡད་མཁན། ཁྱེད་རང་ག་བ་ནས་ཡིན། རྒྱ་གར་གྱི་ས་ཆ་ག་བ་ནས་ཡིན། རྒྱ་གར་གྱི་ས་ཆ་ག་བ་ལ་དགེ་རྒན་བྱས་ཡོད། ཆ་ཚང་ཡོད་ད། ད་ག་ནང་བཞིན་གཅིག་གི་མི་མང་པོ་གཅིག་གི་ལོ་རྒྱུས་ཆ་ཚང་ཡོད། དཔང་རྟགས་ཆ་ཚང་ཡོད། ང་རང་ཚོ་གཅིག་གིས་གཅིག་གི་རྐང་པ་འཐེན་བྱས་གཡུག་རེས་བྱས་བསྡད་སོང་ན་སུ་ལ་ཕན་ཐོགས་ཀྱི་འདུག་སུ་གཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད། སོང་ཙང་དེ་འདྲའི་གནས་ཚད་མར་བབས་བྱས་ཕྱག་ལས་འདི་འདྲའི་མ་གནང་རོགས་བྱས། གལ་སྲིད་ཀྱི་ངེད་ཀྱིས་བཤད་པ་ཐོག་ནས་རྣམ་པ་ཚོ་གིས་དྲང་པོ་མི་འདུག་བསམ་ས་འདུག་ན་དེ་ལ་ཡ་གསལ་བཤད་བྱས། གདོང་དང་གདོང་ད་དེ་རིང་ང་གཉིས་ཐུག་པ་ནང་བཞིན་འདི་འདྲའི་ཐུག་བྱས་ཁྱོད་རང་འདི་བཤད་པ་འདི་དྲང་པོ་མ་རེད། འདི་འགྲིག་གི་མི་འདུག་དེ་འདྲའི་བྱས་བྱས་བྱས་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་ཨོ་འདི་འདྲ་ཡིན་བསྟན་འཛིན་ཡེ་ཤེས་ལགས། རོ་རོ་རོ། ཕྱོགས་གཅིག་ནས་ད་ང་ཚོ་ག་ལབ་དགོས་རེད། ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་ངས་ཁ་སང་ལབ་པ་ནང་བཞིན་རེད། སྤྱན་རས་གཟིགས་ཀྱི་ད་སྙིང་རྗེ་རང་གཟུགས་ནས་འཁྲུངས་བཞག་རྒྱུ་ལབ་དགོས་རེད་བ། ད་དེ་འདྲའི་ང་ཚོ་ལ་སྙིང་རྗེ་ལབ་དུས་ཙམ་པ་ལ་ལབ་མི་དགོས་པ་ཁ་ནས་མར་ཐོན་བསྡད་ཡོད་རྒྱུ་བྱིན་རླབས་ཡོད་རྒྱུ་རེད་བ། ཨ་ནི་མ་ཎི་ལབ་དུས་ཙམ་པ་ལ་དེ་མི་ལ་འཚེ་བ་བྱེད་ཀྱི་མེད། གནོད་བྱེད་ཀྱི་མེད་ལབ་ཡ་དེ་ང་ཚོ་བོད་པའི་གི་གཤིས་ཀ་ནང་ནས་གཤིས་ཀ་ཡག་ཤོས་གཅིག་བྱས་རོ། ཕན་མ་ཐོགས་ན་གནོད་སྐྱེལ་གྱི་མེད་ལབ་ཡ། དེ་འདྲས་ཀྱི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་རོ། དེ་འདྲས་གཅིག་གི་རོ། ཨ་ནི་ད་ཁྱོད་རང་ལ་བྱི་བ་ར་གཅིག་ཡིན་ན་ཨོ་ཁེ་ད་འགྲིག་གི་འདུག་རོ། གཏམ་ཚེ་ལ། ཡིན་ནའི་ཁྱོད་རང་དང་མཉམ་དུ་ལ་ཁྱོད་ཀྱི་བཟའ་མི་བུ་ཕྲུག་ཚང་མ་ལ་སྤུ་གུ་གཉིས་འདི་ཡི་གཞོན་གཞོན་ད་མི་ཚེ་ད་ལྟ་གཞི་ནས་རྐང་པ་སྒང་ལ་ད་ག་ལ་འོ་རེད་ལངས་དགོས་རེད་བ། འདི་འདྲས་ལ་ཨ་ནི་ཅིག་ཁྱོད་རང་སྐྱེ་དམན་དང་ཁྱོད་རང་གི་སྤུ་གུ་ལ་ད་འདི་འདྲས་བྱེད་ཡ་འདི་ཨ་ནི་བེད་ཁོ་རང་the height of stupidity ལབ་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་ལ་མ་སོང་ན། བེད་ཁོ་རང་ད་འདི་གི་ལེ་ཝལ་དེ་བེད་ཁོ་རང་stupidity གི་ལེ་ཝལ་སྒང་ལ་སླེབས་ཚར་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། འདི་ལ་མཐའ་གཅིག་ཏུ་རེད་བ། ངེད་ཀྱིས་ད་ཁྱོད་རང་མཉམ་དུ་ལ་བསྡད་ནས་ཨ་ནི་མཐའ་གཅིག་ཏུ་འདི་ཚོ་བྱེད་མཁན་འདི་ཚོ་ལ་ངོ་རྒོལ་བྱེད་ཡ་དང་། ཨ་ནི་དངོས་གནས་ཁོ་རང་གཏམ་ཚེ་ད་རིང་འདི་ལ་ཁྱོད་རང་གཅིག་པོ་མ་རེད། དེ་འདྲ་དེ་མ་བཟོས་བར་དུ་ཨ་ནི་བསྟན་འཛིན་ཡེ་ཤེས་ཁྱེད་རང་ལ་100%ནས་100རྒྱབ་སྐྱོར་བྱེད་ཡ་ཡིན། དེ་མ་ཚད་རེད་བ། འདི་ནང་བཞིན་གྱི་ད་དངོས་གནས་ཁོ་རང་ད་རིང་དེ་ཁྱོད་རང་དམིགས་བསལ་གྱི་སྐད་བཏང་ཡ་དེ་ང་ལ་དངོས་གནས་ཁོ་རང་དཔལ་འབྱོར་གྱི་ཆ་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་མང་པོ་སླེབས་ཀྱི་འདུག་འདི་ནང་བཞིན་གྱི་ཁྱོད་རང་གི་དཀའ་ངལ་འདི་ལ་གདུང་སེམས་མཉམ་སྐྱེད་བྱས་ནས་ཐབས་ལམ་སྟོན་མཁན་མང་པོ་སླེབས་ཀྱི་འདུག་འདི་ནང་བཞིན་མི་ཁ་ཤས་ད་དཀོན་མཆོག་གསུམ་ངུ་ནས་སླེབས་ཀྱི་འདུག་ངས་རྫུན་མ་བྱས་མེད་ད། རེད་བ། དཀོན་མཆོག་དཔང་སུ་བསྡུས་ནས་བཞག་ཡིན་རེད་བ། ཁྱོད་མི་ཁ་ཤས་ཨ་ཙི་ང་ཚོ་བོད་པ་དེ་འདི་འདྲའི་ཐབས་སྡུག་པོ་ཆགས་ཤག་འདི་འདྲའི་དཀའ་ངལ་འདི་འདྲའི་ད་ག་འདྲས་ཡིན་ན་ལབ་ནས་རེད་བ། མིག་ཆུ་བཏང་མཁན་དེ་འདྲས་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ཡག་ག་ཅིག་ག་ལ་ཁྱེད་རང་གིས་གསུང་ཡས་དེ་རེད་ད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ན་ཡང་རྒྱབ་སྐྱོར་དངོས་གནས་ཁོ་རང་ཅིག་ལུགས་དང་མཐུན་པ་བྱས་ནས་རྒྱབ་སྐྱོར་བྱེད་དེ་ངས་ཆབ་སྲིད་ཀྱི་ཐོག་ནས་རེད་བ། ལངས་ཕྱོགས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་དེ་ངས་སྒེར་ལ་ཕར་ན་ཚ་མ་འཁྱེར་ངས་འདུ་འཛོམས་ཀྱི་རེད་བ་རྒྱབ་སྐྱོར་བྱེད་ཀྱི་འདུག་ཁྱོད་རང་ལ་ད་རིང་རེད་བ། ཁྱོད་རང་གི་གནད་དོན་དེ་ཨ་ཙི་འདི་ལྟར་སྡུག་ཅག་ཞུ་གི་རེད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། ད་ཁྱེད་རང་གི་ཨ་ནི་སེམས་ཤུགས་མ་ཆག་ནས་མི་མང་ལ་ད་ཁྱོད་རང་ད་འདོད་མདུན་ལ་གོམ་པ་རྒྱག་གི་ཡིན་ལབ་ཡ་འདི་དངོས་གནས་ཁོ་རང་འདི་གཅིག་གཟི་བརྗིད་ཆེན་པོ་ཅིག་དང་འདི་སྤོབས་པ་སྐྱེ་དགོས་ཡ་ཅིག་དང་འདི་ང་ཚོ་གི་དངོས་གནས་ཁོ་རང་སོ་སོ་སྒེར་གྱི་དོན་དག་ལ་སྐད་ཆ་བཤད་ནས་ཨ་ནི་གཅིག་རང་འདི་ཆ་བ་ག་ལ་བར་ད། སོ་སོ་སྒེར་གྱི་དོན་དག་ལ་ཨ་ནི་སྐད་ཆ་བཤད་ཨ་ནི་སོ་སོར་གྱོང་རག་བསྡད་རྒྱུ་དེ་འདྲའི་གང་མ་རེད་བ། ཁྱོད་ཀྱི་སྤྱི་པ་དང་བོད་སྤྱི་པ་ལ་སྐད་ཆ་བཤད་ནས་རེད་བ། བོད་སྤྱི་པ་ལ་ག་བ་ལ་འཐུས་ཤོར་འགྲོ་གི་འདུག་འདི་ལ་སྐད་ཆ་བཤད་ནས་ཁྱོད་རང་གིས་འདི་ཚོ་ལ་སྐད་ཆ་བཤད་པའི་གི་འབྲས་བུ་དེ་ཨ་ནི་མི་དེ་འདྲས་ཀྱི་ད་ཆབ་སྲིད་མགོ་མ་ཚོས་ནས། སྒེར་དོན་ག་རེ་ཡིན་མིན་སྤྱི་དོན་ག་རེ་ཡིན་མིན་ཧ་མ་གོ་སྒེར་དང་སྤྱི་དོན་གཉིས་ཆ་ཡར་དཀྲུག་དཀྲུག་བཏང་ནས་ཨ་ནི་མཉམ་དུ་བཟོས་བཞག་ཡ་དེ་མི་དེ་གི་ད་ནོར་འཁྲུལ་ཆེ་ཤོས་དེ་རེད། ང་ཚོ་བོད་པ་དང་པོ་ནས་ཆབ་སྲིད་ནང་ལ་གསར་བ་རེད། ཕྱོགས་གཅིག་ནས། གཅིག་བྱས་ན་ཆབ་སྲིད་ནང་ལ་གསར་བ་ཡིན་པའི་གི་ནོར་འཁྲུལ་དེ་ད་ང་ཚོ་གི་ད་ལྟ་མཐོང་བསྡད་ཡ་དེ་ཡིན་གྱི་རེད་རོ་ཡ། དམངས་གཙོ་མགོ་མ་ཚོས་རོ། དམངས་གཙོ་མགོ་མ་ཚོས་ད་དེ་འདྲས་ཀྱི་དཀའ་ངལ་རེད་རོ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་སེམས་ཤུགས་རྩ་བ་ཉིད་ནས་མ་ཆག་རོགས་གྱིས། དམིགས་བསལ་གྱི་ད་ཁྱེད་རང་ལས་ལྷག་ག་ཁྱེད་རང་སྐྱེ་དམན་དང་ཨ་ནི་ཁྱེད་རང་གི་སྤུ་གུ་གི་ཨ་ནི་ད་ག་ལ་འོ་རེད། མི་མང་ལ་ད་ཁྱེད་རང་ལ་ད་ད་རིང་ཁྱེད་རང་གི་ཁ་ནས་མ་ལ་རེད། སེམས་ཁྲལ་མ་བྱེད་པ་ལ་ག་བ་ཡིན་ན་འགྲིག་འགྲོ་གི་རེད། དངོས་གནས་རོ། ཕྱོགས་གཅིག་ནས་ང་ཚོ་དང་པོ་སླེབས་དུས་ཙམ་པ་ལ་སུད་སི་གཞིས་ཆགས་ནང་ལ་སྐྱེ་སྐྱོ་མ་རེད། ང་ཁེ་ན་ཌ་ལ་སྐྱེ་སྐྱོ་མ་རེད། ང་ཚོ་དེ་འདྲའི་བྱས་ནས་བེད་ཁོ་རང་མི་འདུག་བས། ཆུང་ཆུང་སྒང་ནས་དཀའ་ངལ་གཅིག་གི་ནང་ལོགས་ནས་འཚར་སྐྱོ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་གི་ནང་ལོགས་ནས་འཚར་སྐྱོ་རེད། འདི་ཡིན་དུས་ཙམ་པ་ལ་རེད་བ། ག་བ་ལ་ཡིན་ན་འགྲིག་འགྲོ་གི་རེད། སྔོན་མ་མི་གིས་འདི་ལས་ལྷག་ག་དཀའ་ངལ་དེ་ཚོ་ལ་གདོང་ལེན་བྱས་ནས་ཐོན་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་ཡིན་ནའི་ད་རིང་འདི་ལ་འདི་ལས་ཤུགས་ཆེ། ད་རིང་འདི་ལ་དངོས་གནས་ཁོ་རང་ང་ཚོ་འདི་ལས་ཤུགས་ཆེ་སླེབས་ཡ་གི་ད་ནུས་པ་དང་མ་སོང་ན་སྤྲད་རེད་ད་རོ་ཡ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་འཛམ་བུ་ད་ཁྱེད་རང་སུད་སི་ནང་ནས་ཨ་ནི་ལོ་ཡར་ད་ཡག་ཤོས་འདི་ཨ་ནི་གླ་ཐུབ་ཡ་གི་འདི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གི་ལོ་ཡར་སྐོར་ལ་ཅིག་བཤད་རོགས་བྱེད། ད་ལོ་ཡར་ཅིག་ཁོ་རང་གི་ཡང་ཅིག་ལོ་ཡར་ལ་སྐད་ཆ་བཤད་ཡོད་ཀྱི་རེད། ད་ང་ཚོ་ལོ་ཡར་ལ་ད་སྐད་ཆ་བཤད་ཟེར་བ་ན་ཡང་ད་ལྟ་གནས་ཚུལ་ཁ་ཤས་ཅིག་ཡང་ངེད་ཀྱིས་འདི་ནས་མ་ཁ་གསལ་པོ་བྱས་ནས་ཞུ་ཐུབ་ཡ་དེ་འདྲ་མི་འདུག་རེད། ད་གང་ལྟར་རྡོག་རྡོག་ག་རེ་ཡིན་ན་མེད་ན་ང་རང་གི་འདི་སྒང་ལ་གོམ་པ་སྤོ་ཡ་འགོ་བཙུགས་ཚར་ཡིན། ང་ཚོ་རྣམ་པ་ཚོ་གི་ཕལ་ཆེར་ད་ངེད་ཀྱི་སྐད་ཆ་འདི་གོ་བ་ལེན་ཐུབ་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། གང་ཟེར་ན་དེང་སང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འདྲ་མི་འདྲ་འདུག་ཨ། སོང་ཙང་ངེད་ཀྱི་གནས་ཚུལ་འདི་སྔོན་ལ་མ་འགྲོ་གོང་ནས་ཡང་འདི། རེད། ངའི་ཁྲིམས་ཞིབ་པ་འདི་ལ་ཁྱོད་རང་འདི་གི་ཁྲིམས་རྩོད་རྒྱུ་ཡོད་མ་རེད། འདི་འདྲའི་ཡོང་ཤེས་ཀྱི་རེད། རོ་རོ། དེ་ཡིན་འདུག་འདི་སྒང་ལ་ང་ཞེ་དྲག་བཤད་ཡག་གི་འདོད་པ་བྱེད་ཀྱི་མེད། རེད་རེད། གང་ལྟར་ཡང་སྙིང་འདི་ང་རང་ཚོ་1959སྔོན་ནས་བོད་རང་བཙན་ཡོད་པའི་སྐབས་ནང་ལོགས་ལ་འདི་འདྲས་ད་ཁ་པར་དང་འདི་འདྲས་ཀྱི་འཕྲུལ་ཆས་དོད་པོ་དང་འདི་འདྲས་ཡོད་མ་རེད་བ། ཆ་རྐྱེན་འདི་འདྲས་དེ་མེད་པ་བྱས། དེའི་སྐབས་ནང་ལོགས་ལ་ང་རང་ཚོ་མི་མང་ཚོ་སོ་སོ་གི་ག་རེ་ཟེར་བ་རེད། ད་ཆབ་སྲིད་སྒང་ལོགས་ལ་གོ་རྟོགས་མི་འདུག་བྱས་ན་མི་འདུག་ཨ་ནི་སྐུ་དྲག་ཚོ་གི་རིང་ལུགས་ཀྱི་འདི་འདྲའི་ལྟ་བ་འདི་གི་སྒང་ལོགས་ལ་ཅིག་གི་གཉའ་ཆག་བྱས་བསྡད་བསྡད་ནི། ད་ང་ཚོ་འཐུས་ཤོར་མང་པོ་ཐོག་ནས་ རྒྱ་མིས་བོད་ལ་སླེབས་བཞག་པ་འདྲ་བོ་འདི་གི་ང་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་ཡོད། རོ་རོ་རོ། སོང་ཙང་འདི་འདྲའི་ད་རིང་གི་བརྒྱུད་རིམ་འདིའི་ནང་ལོགས་ལ་ང་རང་ཚོ་དྲན་དེ་ཚོ་གི་རེད་བ། ང་ཚོ་སྤྱི་ཚོགས་ལ་ཡོད་བཞག་པ་འདི་འབུར་དུ་ཐོན་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་ད་རེས་མི་ཐོག་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་མཛུ་གུ་ཡར་བཙུགས་བྱས་ངེད་ཀྱི་པ་ཕ་དང་པ་ཕའི་སྐབས་ནང་ལོགས་ལ་བོད་རང་བཙན་སྐད་རེད་བྱས་བྱས་ངས་ཡར་མཛུ་གུ་བཙུགས་དགོས་རེད་བ། ངེད་ཀྱི་སྤུ་གུ་ནི་སྤུ་གུ་ཡིན་ཚོ་གིས་ང་སྒང་ལོགས་ལ་མཛུ་གུ་བཙུགས་བྱས། སྐབས་དེ་དུས་ཁོ་ཚོ་གིས་འཇོན་མི་འདུག་བ། སྐབས་དེ་དུས་ཁོ་ཚོ་གིས་བྱས་མི་འདུག་བ་ཟེར་བྱས་མཛུ་གུ་མ་བཙུགས་ཡ་གི་དུས་ཚོད་འདི་ང་ཚོ་བཟོ་དགོས་ཡ་འདི་གནད་འགག་ཆེན་པོ་རེད་བ། འདི་གཅིག་དེ་ཡིན། གཉིས་པའི་འདིའི་ནང་ལོགས་ལ། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཅིག་འདི་ང་སེམས་པ་ནང་ལོགས་ལ་ཉར་པོ་ཞེ་པོ་ཅིག་ཡོད། དེ་རིང་སྐྱེས་པའི་སྤུ་གུ་འདི་ལ་བོད་རང་བཙན་གྱི་འགན་ཡོད་ད་གསུངས་ཡོད་རེད་བ། སོང་ཙང་བོད་རྩ་དོན་དང་བོད་རང་བཙན་གྱི་འདི་གི་བཀའ་སློབ་འདི་བརྒྱུད་བྱས་ངའི་སེམས་པ་ནང་ལ་བཞག་བྱས་ད་ལྟ་བར་དུ་ནང་ལོགས་ལ་ག་རེ་བཤད་བཞག་པ་ཡིན་ན། རྣམ་པ་ཚོ་གཟིགས་ཡོད་ཀྱི་རེད་བ། ང་གནས་སྟངས་དཔེ་ཡག་པོ་ཡོད། སོ་སོ་ཡོང་ཁུངས་ཐོག་ནས་རེད། ཟ་ཡག་ཐོག་ནས་རེད། བསྡད་ས་ཐོག་ནས་དཔེ་ཡག་པོ་ཡོད། སུ་དང་སུ་ཡིན་ན་ང་ཚོ་ཁུ་སིམ་མེར་བསྡད་པ་ཡིན་ན་ང་རང་མི་ཚེ་སྐྱིད་པོ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་ད་རེས་ཉག་ཕྲ་བའི་སྒང་ལ། ང་རང་ཚོ་བོད་ཟེར་མཁན་དེ་ཉག་ཕྲ་བའི་སྒང་ལ་སླེབས་ཡོད་ད། སོ་སོ་ལ་མོ་ཊ་ཡོད། སོ་སོ་ལ་དཔལ་འབྱོར་ཡོད། སོ་སོ་ལ་ཁང་པ་ཡོད་ཅེས་བྱས། དེ་འདྲའི་བསམ་བློ་ཁྱེར་ནས་བསྡད་བསྡད་པ་ཡིན་ན་ཞབས་འདྲེན་རེད་ད་གསུང་གི་འདུག་བ། རོ། སོང་ཙང་ང་འདྲ་བོ་བྱས་ན་དེ་ཚོ་བཀའ་སློབ་དེ་ཚོ་སེམས་པ་ནང་ཉར་བྱས། སོ་སོ་གི་དེ་ཚོ་ཚང་མ་གཡུག་བྱས་དུས་ཚོད་བཏོན། ན་གི་ཡོད་ན་དུས་ཚོད་བཏོན། ལས་ཀ་ཡོད་ན་དུས་ཚོད་བཏོན་བྱས། བོད་སྤྱི་པའི་དོན་དག་ལ་ཡང་གོ་རྟོགས་སྤེལ་བསྡད་ཡ་དེ། འོ། བསམ་བློ་འདི་འདྲའི་ཅིག་འཁྱེར་ནས་སྤེལ་བསྡད་ཀྱི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། གང་ལྟར། ང་རང་ཚོ་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལ་ཡོད་བཞག་མཁན་ང་དང་ང་འདྲ་པོ། ད་ག་ནང་བཞིན་བོད་སྤྱི་པའི་བོད་མི་རིགས། བོད་རྩ་དོན་ལ་དགའ་མོས་བྱེད་བསྡད་མཁན་དེ་ཚོ་སེམས་ཤུགས་ཁྱོན་ནས་མ་ཆག་རོགས་བྱེད་ཞུ་ཡ་ཡིན་བ། ད་ལྟ། དང་པོ་དེའི་ནང་ལོགས་ལ་གྷན་དྷི་ཇི་གིས་གསུངས་པ་ནང་བཞིན་རེད། དང་པོ་སུ་གིས་བཤད་པ་ཡིན་ན་སྣང་མེད་བཏང་གི་རེད། དེའི་རྗེས་ལ་ཁོ་ཚོ་གིས་ཨ་ནི་མ་མི་དེ་ལ་བཀག་ཡག་དང་། མི་དེ་ལ་མཐོང་ཆུང་བཏང་ཡག་དང་ག་རེ་ཡིན་ན་མནན་ཡག་མནན་ཡག་གི་ཐབས་ཤེས་བཏང་གི་རེད། གསུམ་པ་དེའི་ནང་ལ་རྒྱལ་ཁ་ཐོབ་ཚར་རེད་ང་ཚོ། རེད་བ། ཝིག་ཊོ་རི་རེད། སོང་ཙང་། ང་ཚོ་སུ་ཡིན་ན་སེམས་ཤུགས་མ་ཆག་རོགས་བྱེད། རེད་བ། དཀའ་ངལ་འཕྲད་ཀྱི་རེད། མི་ཚེ་གཅིག་ནང་ལོགས་ལ་ཟ་ཡག་གི་དཀའ་ངལ་འཕྲད་ཀྱི་རེད། གོན་ཡག་དཀའ་ངལ་འཕྲད་ཀྱི་རེད། པེ་ཤག་དཀའ་ངལ་འཕྲད་ཀྱི་རེད། ད་ལྟ་ང་རེད་བ་བསྟན་འཛིན་ཡེ་ཤེས་ལགས་སྤོབས་པ་མཐོན་པོ་ཞེ་པོ་ཡོད། ངེད་ཀྱི་སྡིངས་ཆར་ང་ལ་རྒྱབ་སྐྱོར་བྱེད་མཁན་དང་བསྟན་འཛིན་ཡེ་ཤེས་ལགས་ཀྱི་སྡིངས་ཆ་སྒང་ལ་ཡོང་ཅིག་རྒྱབ་སྐྱོར་བྱེད་མཁན་ཚོ་ལ་སྤོབས་པ་མཐོན་པོ་ག་རེ་ཡོད་ལབ་པ་ཡིན་ན། བོད་ནང་ལོགས་ལ། ད་ལྟ་བར་དུ་ནང་ལོགས་ལ་མི་སྟོབས་ན་འདི་གམ་ཅིག་གིས་སྐྱབས་མགོན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དགོས་ཀྱི་འདུག་ཨ་ནི་རྒྱ་དང་བོད་གཉིས་ཀྱི་དཀའ་རྙོག་དེ་གང་མགྱོགས་མགྱོགས་སེལ་དགོས་ཐུབ་པ་ཅིག་ཞི་བདེ་སེམས་ཀྱི་ཞི་བདེ་དགོས་ཀྱི་འདུག་བྱས་རྗེས་སྐུ་ལུས་སྐུ་གཟུགས་ཡང་མེ་སྲེག་བཏང་དགོས་རེད་བ། ད་རིང་ང་གིས་བོད་རྩ་དོན་དང་བོད་མི་རིགས་དོན་དག་ལ་ལས་ཀ་འདི་འདྲས་བྱས་པའི་རྐྱེན་གྱིས་ང་ལ་འདི་འདྲས་ཡིག་ཆ་འདི་འདྲས་དང་འདི་འདྲས་དཀའ་ངལ་འཕྲད་ཀྱི་འདུག་ང་དཔེ་སྤོབས་པ་ཡོད། གང་ལྟར། At least ཆུང་ཆུང་ཅིག་བོད་རྩ་དོན་དང་བོད་མི་རིགས་དོན་དག་ལ་ངས་བྱེད་ཐུབ་འདུག་ཨ། ལོ་གཅིག་ནང་ཁུལ་ནང་ལ། དེ་གིས་ང་སྤོབས་པ་ཡོད། དེ་གིས་དར་ནག་ཚོགས་པ་ཡིན་ན་རེད། སུ་གི་ཡིན་ན་རེད། ངས་སྤེན་ཚེའི་རྒྱབ་སྐྱོར་པ་ཅོ་མིང་འདུག་གི་རྒྱབ་སྐྱོར་པ་ཟེར་དུས་ཙམ་པ། སྐབས་གཅིག་དུས་ཚོད་ཅིག་སླེབས་ན་མིང་འབོད་བྱེད་ཀྱི་ཡིན། ད་ལྟ། རྒྱབ་སྐྱོར་པ་ཚང་མ་ལོ་ལ་ང་ཞུ་གི་མེད། ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད་ད། ཡིན་ན་རྣམ་པ་ཚོ་ངེད་ཀྱི་བཤད་སྟངས་ནོར་བ་ཡིན་ན་ཉན་སྟངས་མ་ནོར་བ་བྱེད་རོགས་བྱེད་བྱས་ནས་ལག་པ་ཐལ་མོ་སྦྱར་འབོད་སྐུལ་ཞུ་གི་ཡོད། ཅོ་མིང་འདུག་གི་རྒྱབ་སྐྱོར་རེ་ཟུང་ཅིག་གི་བྱེད་སྟངས་འདི་ཚོ་ལྟ་བ་ཡིན་ན་ང་དེ་རིང་ཁྱོད་རང་ཚོ་གིས་ང་ཆུ་ལ་གཡུག་མི་འདུག་ཁྱོད་རང་ཚོ་གིས་ང་ད་གནམ་གཏིང་ལ་ཡར་བཀྱགས་ཤག་ང་དཔེ་དགའ་པོ་ཡོད། སྤོབས་པ་ཡོད། གང་ལྟར་བོད་སྤྱི་པའི་དོན་དག་ལ་ཆུང་ཆུང་གཅིག་ངས་ལས་ཀ་ལས་ཐུབ་འདུག་བསམ་ས་ཅིག་རྒྱ་ཆེ་རྒྱ། འོ་དེ་འདྲ་རོགས་ཅིག་བསྟན་ཅིག་ད་རེད། དངོས་གནས་རེད། ག་ཅི་ལབ་ན། ང་ཚོ་མི་ཁ་ཤས་ཀྱིས་ད་ང་ཚོའི་སྤྱི་ཚོགས་དྲ་རྒྱ་སྒང་ལ་སླེབས་ཀྱི་ཡོད་རེད། ཕྱོགས་གཏོགས་ཀྱི་སྐད་ཆ་ཉན་བསྡད་མཁན་དེ་ཚོ་ད་རྦད་ཁོ་རང་མིག་བཙུམ་ནས་ཨ་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲ་ཡིན་པ་ར་ཅིག་ཡིན་ན་རོ། རྦད་ཁོ་རང་བསམ་བློ་མ་བཏང་ནས་ཁོ་ངེད་ཀྱི་སྤུན་ཀྱག་ཅིག་གིས་ང་ལ་འོས་ཤོག་བླུགས་ལབ་ནས་བླུགས་ཀྱི་ཡིན་ལབ་ཡ་དང་། ཨོ་ཁོ་ང་ཚོ་གཞིས་ཆགས་གཅིག་པ་རེད་ལབ་ཡ་དང་། ཁོ་ང་ཚོ་སློབ་གྲྭ་གཅིག་པ་རེད། ཁོ་ང་ཚོ་སྔོན་མ་ལས་བྱེད་གཅིག་པ་རེད་ལབ་ནས་ཨེ་འདྲ་བྱས་ནས་བསམ་བློ་བཏང་ནས་ཨ་ནི་བོད་སྤྱི་པ་ལ་བསམ་བློ་མ་བཏང་ནས་འོས་ཤོག་བླུགས་བསྡད་མཁན་དེ་ཚོ་རོ། བརྒྱ་ཆ་100་ནས་100། སྲོག་རླུང་ཕར་ང་ཚོའི་གི་ལ་རྒྱོ་དེ་ཚོ་ལ་རོ། ང་ཚོའི་ལ་རྒྱོ་དེ་ཚོ་ལ་དྲང་པོ་ལབ་འོ་ད། དཀའ་ངལ་འདི་མཐོང་བསྡད་དེ། དེ་ཚོའི་གྲས་ཀྱིས་ད་མཐོང་གི་ཡོད་རེད་རོ། ཁོང་ཚོས་ཀྱིས་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཅིག་མཚམས་མཚམས་གང་ཟག་ཅིག་དར་དམར་ཚོགས་པ་ཡིན་ན་ཅིག་ལ་མང་པོ་ཅིག་ལབ་ཡོད་དོ། ཡིན་ནའི་དར་དམར་ཚོགས་པ་ལབ་ནས་དར་ལྕོག་དམར་པོ་འཕྱར་ནས་འགྲོ་བཞག་རྒྱུ་ཅིག་མེད་བ། ད་ལྟ་བར་དུ་དར་ལྕོག་ནག་པོ་ལ་དར་ནག་ཚོགས་པ་ལ་དར་ནག་ཚོགས་པ་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་དར་ལྕོག་ནག་པོ་འཁྱེར་ནས་འགྲོ་རུ་བ། རོ། འདི་ཡིན་དུས་ཙམ་པ་ལ་སྐད་ཆ་འདི་ལ་ཁུངས་ལྡན་ཡོད་པའི་གི་སྐད་ཆ་འདི་ང་ཚོས་བཤད་ཡ་ལ་འདི་ནོར་གི་ཡོད་ན་ད་ག་དུས་ཡིན་ན་ནོར་རོགས་བྱེད་ལབ་ཡ་རེད་རོ། ཨ་ནི་ང་ཚོ་འདྲ་བོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན་ང་ཚོས་ཀྱི་སྐད་ཆ་ག་དུས་བཤད་པ་ར་དཀྲུག་ཤིང་རེད་དཀྲུག་ཤིང་རེད། སྤྱི་ཚོགས་ད་མི་ཁ་ཤས་ཀྱིས་ཧ་ལས་མ་སོང་ན་དཀྱིལ་མ་ཞེ་པོ་ལ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་གི་སོ་སོ་དཀྱིལ་མ་ལ་བསྡད། ངས་ཀྱི་ད་ལྟ་ལབ་ཡ་ལ་དཀྱིལ་མ་ལ་བསྡད་མཁན་སུ་ཡིན་ན་འོ་འདི་ནོར་གྱི་ཡོད་རེད་ད། ག་ཅི་ལབ་ན། ནོར་འཁྲུལ་ཡོད་པ་ལ་སྤྱི་ཚོགས་ནང་ལ་མེ་མེད་པ་ལ་དུ་བ་ཐོན་ཡ་ཡོད་མ་རེད་བ། དུ་བ་ཅིག་ཐོན་ཡ་ལ་མེ་དགོས་རེད་བ། འདི་ཡིན་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ང་ཚོ་གི་དཀའ་ངལ་འདི་ལ་ཁྱོན་ནས་མཐོང་གི་མི་འདུག་མདོག་མདོག་བྱས་ནས་དཀྱིལ་མ་ལ་ཡིན། ང་ཕར་ཡི་ལབ་ཀྱི་མེད་ཚུར་ཡི་ལབ་ཀྱི་མེད། ང་དཀྱིལ་མ་ལ་ཡིན་ལབ་བསྡད་དེ་དཀྱིལ་མ་ལ་བསྡད་མཁན་ཚང་མ་ནོར་འཁྲུལ་ཆགས་བསྡད་ཡོད་རེད། རེད་བ། ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་ལབ་ཐུབ་མཁན་དེ་དེ་གའི་བསྡད་དགོས་རེད་མ་གཏོགས་དཀྱིལ་མ་ལ་བསྡད་བསྡད་ན་འགྲིག་གི་ཡོད་མ་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་སྐད་ཆ་བཤད་མཁན་ཁ་ཤས་ཅིག་ལ་ཁྱོད་ཚོ་དཀྲུག་ཤིང་རེད། ཁྱོད་ཚོ་སྐད་ཆ་འདི་རེད། དཀྲུག་ཤིང་རྒྱག་མཁན་རེད་ལབ་དུས་ཙམ་པ་ལ་རེད་བ། ང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཡང་བསྐྱར་མར་ཐོན་ནས་སྐད་ཆ་བཤད་དུས་ཙམ་པ་ལ་ངེད་ཀྱི་ཚོར་བ་ག་འདྲ་འདྲ་བོ་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡོད་ལབ་ན། དཀྲུག་ཤིང་རེད་ལབ་དུས་ཙམ་པ་ལ་སྙིང་རྗེ། ཧ་གོ་གི་མི་འདུག་བ། བསམ་བློ་བཏང་མ་ཤེས་མཁན་རེད་འདུག་བ། དམངས་གཙོ་གོ་རྟོགས་མེད་མཁན་རེད་འདུག་བ་ལབ། དམངས་གཙོའི་གི་རྒྱལ་ཁབ་ཅིག་གི་ནང་ལོགས་ལ། དམངས་གཙོ་ཡང་དག་པ་ཡོད་རྒྱུ་གི་ལུང་པ་ཅིག་གི་ནང་ལོགས་ལ། དམངས་གཙོའི་གི་གཟི་བརྗིད་རེད་བ། ང་ཚོ་འདྲ་བོ་ཅིག་གིས་ཕེ་སི་བུག་སྒང་ནས་མར་ཐོན་ནས་མི་700་800་ཅིག་ལ་སྐད་ཆ་བཤད་ནས་འདི་གི་ཅིག་བཙན་བྱོལ་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན། བཙན་བྱོལ་སྤྱི་ཚོགས་ལ་སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱེད་ཀྱི་ཡོད་ན་འདྲ། སུས་ནོར་འཁྲུལ་བྱེད་ཀྱི་ཡོད་ན་འདྲ། ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་ལབ་ཐུབ་ཡ་དང་དེ་འདྲས་ང་ཚོ་རྒྱ་ནག་ལ་འགྲོ་ནས་ཅིག་ལབ་དང་། ཞི་ཅིན་ཕིང་ཡག་པོ་མི་འདུག་ལབ་ནས། རྒྱ་ནག་མི་འཛམ་བུ་གླིང་འདིའི་ནང་ལོགས་ལ་མི་འབོར་ཆེ་ཤོས་ཀྱི་ལུང་པ་ཅིག་རེད་རོ། རྒྱ་ནག་ལ་འགྲོ་ནས་ཞི་ཅིན་ཕིང་ཡག་པོ་མི་འདུག་ལབ་ན་སང་ཉིན་ཁྱོད་རང་མཐོང་ཡ་མེད་པ་ཆགས་ཀྱི་ཡོད་བ་དང་འདི་གི་ཐོབ་ཐང་མེད་པ་འདི་ང་ཚོས་ཧ་གོ་གི་ཡོད་རེད་བ། རོ། འདི་དམངས་གཙོ་གི་གཟི་བརྗིད་ཡིན་པ་ཅིག་ལ་ངོས་མ་འཛིན་པ་བྱས་དཀྲུག་ཤིང་རྒྱག་རྒྱུ་ཅིག་དང་སྤྱི་ཚོགས་དཀྲུག་གི་འདུག་ལབ་ཡ་འདྲ་བོ་དང་འདི་ཚོ་བསམ་བློ་ཆུང་དྲགས་དམངས་གཙོ་གོ་རྟོགས་མེད་པའི་གི་རྐྱེན་བྱས་ནས་བྱེད་ཀྱི་ཡོད་རེད་བསམ་ནས་ང་སྙིང་རྗེ་སྒོམ་གྱི་ཡོད་འདི་ཚོ་ལ། ཇོ་བོ་རིན་པོ་དཀྲུག་ཤིང་ལབ་མཁན་དང་གཅིག་ལབ་བསྡད་མཁན་ཅིག་འདུག་བ། འདི་ཚོ་ལ་ངས་སྙིང་དམངས་གཙོ་གོ་རྟོགས་མེད་རོ། དམངས་གཙོ་གི་གཟི་བརྗིད་དེ་ག་རེད། ང་རང་ཚོ་འདྲ་བོ། ནོར་འཁྲུལ་ལ་ནོར་འཁྲུལ་འདུག་རོ། སྐྱོན་ལ་སྐྱོན་རུ་སྐྱོན་ལ་སྐྱོན་འདུག་ལབ་ནས་མཛུབ་གུ་བཙུགས་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་དེ་ལ་དམངས་གཙོ་གི་གཟི་བརྗིད་རོ། རོ་ཡ། འདི་མང་པོ་ཅིག་གིས་ཧ་གོ་གི་མི་འདུག་འོན་ཏེ་བྱས་ནས་ངས་ནམ་རྒྱུན་ངས་ལན་རྒྱག་གི་མེད་པ། ད་ད་རིང་ཁྱེད་རང་འདི་ལ་ཡོད་དུས་ཙམ་པ་ལ་ད་ང་ཚོ་ང་དང་ང་འདྲ་བ་མི་མང་པོ་ཞེ་པོ་ཡོད་རེད་རོ་ཡ། ང་འདྲ་བོ་ཅིག་ཡིན་ན་ལོ་12་མ་ཟིན་ཞིག་ངས་ཐད་གཏོང་བྱེད་དེ་རོ་ཡ། སྐད་ཆ་བཤད་དེ། འདི་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་བསད་ཀྱི་ཡིན་ལབ་ཡོད་དུས་ཙམ་པ་བསད་ཀྱི་ཡིན་ལབ་ནས་ང་ལ་ཅིག་བརྡ་སླེབས་ཡོང་དུས་ཙམ་པ་ལ་ང་དགའ་གི་འདུག་དྲང་པོ་ལབ། མི་གིས་བསད་ཀྱི་ཡིན་ལབ་དུས་ཙམ་པ་ལ་ད་ང་ཤི་གི་མེད་པ་ཧ་གོ་གི་ཡོད། མི་བསད་མཁན་བསད་ག་དངོས་གནས་ཅིག་སླེབས་མཁན་ཡིན་ན་ཁོས་བསད་ག་ཡོང་གི་ཡིན། ཁོས་བསད་ཀྱི་ཡིན་ལབ་ཀྱི་མ་རེད་བ། རོ་ཡ། ཁོ་རང་ངས་བསད་ཀྱི་དངོས་གནས་ཁོ་རང་བསམ་བློ་ལ་ཡོད་ན་ད་ང་ལ་འོ་ནས་འདི་བྱས་ནས་ང་བསད་ཀྱི་ཡིན་ལབ་ནས་མི་དེ་ཚོ་གིས་ལབ་རོ་བ། ད་ང་སེམས་པ་ལ་དགའ་ཉར་དགའ་སྣང་སླེབས་ཀྱི་འདུག་ད་ང་ཤི་གི་མ་རེད་བསམ་ཡས་ཅིག་ཡོད་བ། ག་རན་ཊི་རེད། ཤི་གི་མ་རེད་བསམ་ཡས་ཅིག་འདི་འདྲ་རེད། ཨ་ནི་ད་ལྟ་ད་གཏམ་ཚེ་ཁྱོད་རང་ལ་འདི་སླེབས་རེད། ཁྱེད་རང་གི་གཏམ་དཔེ་འདི་རེད། ད་ག་རང་གྷན་དྷི་ཇི་གིས་ལབ་རྒྱུ་འདི་རེད། དང་པོ། ང་ཚོ་འདྲ་བོ་སློབ་སྦྱོང་མེད་སྐྱོ་རེད། གང་སྐུ་མཁྱེན་བོད་གཞུང་ལ་ཉི་མ་གཅིག་ལས་ཀ་བྱེད་མྱོང་ཡོད་མ་རེད། ཁྱོད་བོད་སྤྱི་པ་གི་ཆེད་དུ་ག་རེ་བྱས་ཡོད། ཨེ་འདྲ་ལབ་ནས་རོ་མཐོང་ཆུང་བཏང་ནས་རོ་ཡ་མེད་བཏང་གི་རེད། དང་པོ་གོ་ན་གོ་མ་སོང་མདོག་མདོག་བྱས་ནས་ཡ་མེད་བཏང་གི་རེད། འདི་གྷན་དྷི་ཇི་གིས་ལབ་ཡོད་རོ། དང་པོ་དེ་ལ་ཁོ་ཚོ་གིས་མཐོང་ཆུང་བཏང་ནས་ཡ་མེད་བཏང་གི་རེད། གཉིས་པ་དེ་ལ་ཁོ་ཚོ་ཁྱོད་རང་མཉམ་དུ་འཛིང་ག་ཡོང་གི་རེད། ད་ད་ལྟ་ཁྱོད་རང་ལ་འཛིང་ག་ཡོང་གི་རེད་ད། དོན་དག་རྡོག་རྡོག་ཁྱོད་རང་མཉམ་དུ་འཛིང་གི་རེད་བ། ད་དེ་ནས་གསུམ་པ་དེ་ང་ཚོ་རྒྱལ་ཁ་ཐོབ་ཚར་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ད་ག་རང་ད། ད་ག་རང་རེད་ད། གཏམ་ཚེ་ལ་གཅིག་གསུངས་ད། ད་ཨིན་ཇི་ཡེ་ཤེས་ལགས་ང་གཉིས་ཐད་གཏོང་འགྲོ་བསྡད་རེད་བ། ཨོ། སོང་ཙང་ང་ཚོ་ཐད་གཏོང་འགྲོ་བསྡད་དུས་ཙམ་པ་ཐད་གཏོང་འདི་བཀག་ཡ་ཆེད་དུ་ལ། ད་ད་ལྟ་མཐོང་གི་འདུག་བ། མི་མང་པོ་ཅིག་གིས་ད་ང་ལ་མུ་མཐུད་ནས་ཁ་པར་དེ་འདྲ་བཏང་བྱས། སེམས་འདྲ་བོ་དེ་འདྲ་བཀོད་བྱས་འདུག་བཏང་བསྡད་ཀྱི་འདུག་ཟེར། ད་ཁྱོད་རང་འགྱོད་པ་སྐྱེ་གི་འདུག་ཨ་ཟེར་གྱི་འདུག་ང་འགྱོད་པ་ཁྱོན་ནས་སྐྱེ་གི་མི་འདུག་ཨ་ལེ་ལེ། འགྱོད་པ་ཁྱོན་ནས་སྐྱེ་གི་མི་འདུག་ད། ངའི་གནས་ཚུལ་འདི་འཕྲད་རྗེས་ང་འགྱོད་པ་སྐྱེ་གི་འདུག་བསམ་བསམ་ཁྱོད་རང་ཚོ་གིས་དྲན་པ་ཡིན་ན་ཁྱོད་རང་ཚོ་ནོར་བ་རེད། བརྒྱ་ཆ་100། འགྱོད་པ་ཁྱོན་ནས་སྐྱེ་གི་མི་འདུག་ད་ངེད་ཀྱིས་ཅོ་མི་འདུག་གི་འགྲིག་གི་མི་འདུག་ཟེར་བྱས་དགག་པ་རྒྱག་དགོས་ཡ་འདི་ང་རང་ཚོ་རྒྱབ་མདུན་གྱི་དམིགས་ཡུལ་གཅིག་ནི། ད་ངས་ཅོ་མི་འདུག་བྱས་ནས་ཁྱེད་རང་ཚོ་ལ་ཕོག་གི་འདུག་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་སྲིད་བྱུས་སྐུ་ངོ་བློ་བཟང་སེང་གེ་ལགས་ཀྱི་བར་དུ་གཉིས་ཀྱི་དབྱེ་བ་འདི་ཆུང་ཆུང་ཅིག་བཤད། སྐུ་ངོ་བློ་བཟང་སེང་གེ་གི་སྐབས་ནང་ལོགས་ལ་དར་ནག་ཚོགས་པ་ གི་བོད་གཞུང་དང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་དགག་པ་རྒྱག་ག་བོད་མི་སྒྲིག་འཛུགས་རྡ་རམ་ས་ལ་ནང་ལ་སླེབས་རྗེས་ད་ཧ་ལམ་ཟླ་བ་གཅིག་མ་ཟིན་ཙམ་སྐད་འབོད་བྱས། སྐུ་ངོ་བློ་བཟང་སེང་གེ་གི་བསམ་བློ་བཏང་སྟངས་དེ་ཚོ་དཔེ་གུ་ཡངས་པོ་རེད། བོད་མི་གཅིག་ཡིན་པའི་ཆ་ནས་ཁྱོད་སྐྱེ་ཡོད་མ་རེད། དམངས་གཙོ་གི་རང་དབང་ཆ་ཚང་སྤྲད་ནས་བཞག་པ་རེད། ད་ཚུར་ཟེར་རུ་ཚོགས་གཙོ་སྤེན་པ་ཚེ་རིང་གི་སྐབས་ནང་ལོགས་ལ་རང་ཚོ་ཨ་ནི་བདེན་པ་སླར་གསོ་གི་ལས་འགུལ་ཅིག་སྤེལ་འདུག་བདེ་སྲུང་གི་ལས་ཁུངས་བརྒྱུད་ནས་ས་གནས་ཉེན་རྟོག་པ་ལ་རྩིས་སྤྲད་བྱས། ད་དེ་ཚོ་དྲན་དེ་ཚོ་ད་དབྱེ་བ་ཕྱེ་ཡ་རེད་བ། ང་རང་ཚོ་མ་འགྲིག་པ་དང་མ་བྱུང་བ་དེ་ཚོ་བཤད་དགོས་ཡ་དེ་ང་ཚོ་གི་ལས་འགན་རེད་བ། འདི་ངེད་ཀྱི་ད་སྐུ་ངོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཉན་ནི་མ་སེམས་པ་ནང་ལོགས་ལ་བྲང་ཁོག་ནང་ལག་པ་བཞག་བྱས། དགོངས་པ་བཞེས་དང་། འདི་འགྲིག་འདུག་བས། ཡག་པོ་རེད་འདུག་བས། ཟླ་བ་གསུམ་གྱི་ནང་ལོགས་ལ་འདི་ཡས་ཟླ་བ་གསུམ་གྱི་ནང་ལོགས་ལ་རྙོག་དྲ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་མུ་མཐུད་ནས་སླེབས་བསྡད་དེ་ཚོ། རེད་བ། ད་ཁོ་རང་གིས་དེང་སང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་གསུངས་བསྡད་ཀྱི་འདུག་ཨ། སྤྱི་ཟླ་གསུམ་པ་བར་དུ་གྲོས་ཚོགས་ཚོགས་མ་ཐུབ་ན་མགོ་ལུག་འགྲོ་གི་རེད། ང་སྒྲིག་གཞི་དང་འགལ་བྱས་ལས་ཀ་ག་ཡེ་ཁུ་བྱེད་ཀྱི་མེད། ང་རང་ཚོ་གི་མི་མང་གི་སྟོང་ཕྲག་ལྔ་གི་ཁྱད་པར་གྱིས་ཁོ་རང་འོས་ཤོག་ཅིག་ཐོབ་ཡོད་རེད། སྟོང་ཕྲག་ལྔ་མང་ང་འདི་གིས་ཁོ་རང་གིས་འཇོན་གི་རེད། ཁོ་རང་གིས་བཏུལ་གི་རེད། ཁོ་རང་གིས་བྱེད་ཀྱི་རེད་ཟེར་བྱས་རེ་བ་ཅིག་བརྒྱབ་ནས་ཁོ་རང་ལ་སྲིད་སྐྱོང་ཅིག་སྐྱེས་ཡོང་དུས་ཙམ་པ་ཆབ་སྲིད་ཀྱི་དབུ་ཁྲིད་རེད། ཆབ་སྲིད་ཀྱི། ད་ཁོས་སྒྲིག་འཛུགས་དང་འགལ་བྱས་ངས་ལས་ཀ་ག་ཡེ་བྱེད་ཀྱི་མེད་ན་སྒྲིག་འཛུགས་བཟོ་མཁན་ང་ཚོ་རེད་བ། མི་རེད་བ། མི་མང་གིས་སྒྲིག་འཛུགས་བཟོ་དགོས་རེད། རྩ་ཁྲིམས་དགོངས་དང་རྩ་ཁྲིམས་བཟོ་མཁན། ཁོ་རང་གིས་རྩ་ཁྲིམས་དང་འགལ་ནས་ལས་ཀ་བྱེད་ཀྱི་མེད། སྤྱི་འཐུས་གྲོས་ཚོགས་ཡར་ཚོགས། ད་ལྟ་ཡོད་བཞག་པའི་རྩ་ཁྲིམས་འདི་ཚོ་ཟིན་བྲིས་བརྒྱབ། བཟོ་བཅོས་རྒྱག་དགོས་ས་བཟོ་བཅོས་བརྒྱབ། ཁོ་རང་བཀའ་ཤག་བཙུགས་ཚང་མ་འགྲོ་བཞག་པ་ཡིན་ན། ཨ་ནི་དམངས་གཙོ་ཀ་བ་གསུམ་ཀ་མགོ་ལུག་གི་མ་རེད། ཁོ་རང་གི་བཤད་སྟངས་འདི་ཚོ་དཔེ་ཐབས་སྐྱོ་པོ་འདི་འདྲའི་གནས་ཚུལ་འདི་འདྲ་བཤད་ཀྱི་འདུག་ང་ལ་གཅིག་ལབ་ཡ་ཡོད་འདི་ག་ལ། ད་རིང་འདི་ལ། མང་གཙོ་ཀ་བ་གསུམ་མགོ་ལུག་གི་རེད་ལབ་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་དགའ་སྣང་ཞེ་པོ་ཅིག་ག་ལ་ལབ་ཀྱི་འདུག་ད། འདི། སྤོབས་པ་ཞེ་པོ་ཅིག་ག་ལ། དགའ་སྣང་ཞེ་པོ་ཅིག་ག་ལ། ཅིག་ཧ་ལ་མ་སི་ད་མང་གཙོ་མགོ་ལུག་གི་རེད་ལབ་དུས་ཙམ་པ་ལ་གང་མི་གཅིག་གི་ནང་ཅིག་མེ་ཚིག་པ་འདྲ་བོ་ཅིག་སྐད་ཆ་བཤད་ཡོང་གི་འདུག་མང་གཙོ་ཀ་བ་གསུམ་དེ་མགོ་ལུག་གི་རེད་ལབ་དུས་ཙམ་པ་ཁོ་རང་ཅིག་དགའ་དགའ་སྤྲོ་སྤྲོ་ག་ལ་ཚིག་ཐག་ཆོད་པོ་ག་ནས་བེད་ཁོ་རང་ཅིག་ང་ཚོ་མང་གཙོ་ཀ་བ་གསུམ་མགོ་ལུག་གི་རེད་ལབ་ནས་ཁྱེད་རང་ཚོ་ཚང་མ་ཅིག་ཉན་དང་། མང་གཙོ་ཀ་བ་གསུམ་མགོ་ལུག་གི་རེད་ལབ་དུས་ཙམ་པ་ལ་གཟུགས་པོ་གྲང་ཤུར་རྒྱག་གི་འདུག་བ། ཁོ་གིས་བཤད་ཡོང་དུས་ཙམ་པ་ལ་ཅིག་དགའ་སྣང་འདྲ་བོ་ཅིག་དང་། ཅིག་མང་གཙོ་ཀ་བ་གསུམ་མགོ་ལུག་རོགས་བྱེད་ན་བསམ་མི་འདི་ཡ་དང་ཤོས་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བསམ་གྱི་ཡོད་འདྲ་བོ་ཅིག་དཀོན་མཆོག་གསུམ་ཚོར་བ་སླེབས་ཀྱི་འདུག་ད། རེད་བ། འདི་གཅིག་པོ་མ་རེད་ཤག་འདི་གཅིག་པོ་མ་རེད་ཤག་ཁོ་རང་གིས་ཁ་སང་སྲིད་སྐྱོང་གི་བྱ་དགའ་དང་ཨ་ནི་སྲིད་སྐྱོང་གི་ག་ལབ་དགོས་རེད། ང་ཚོ་སྲིད་སྐྱོང་གི་བྱ་དགའ་ལབ་ནས་གཅིག་ལབ་ཀྱི་འདུག་རོ། འདི་དང་མཉམ་དུ་ལ་སྲིད་སྐྱོང་གི་སློབ་ཡོན་ཅིག་ཡོད་རོ། སློབ་ཡོན་ཅིག་འདི་ང་ཚོ་མི་མང་མང་པོ་ཅིག་གིས་སྤེན་པ་ཚེ་རིང་ལ་འོས་ཤོག་ག་རེ་བྱས་ནས་བླུགས་རེད་ལབ་ན། ཁོ་བོད་གཞུང་གི་ཞབས་ཕྱི་རྙིང་པ་བྱས། བོད་གཞུང་ལ་ལས་ཀ་ཞེ་པོ་བྱས་ཚར་རེད། ལོ་མང་པོ་གི་ཉམས་མྱོང་ཡོད་རེད་ལབ་ནས་ལབ་ཀྱི་འདུག་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་བོད་གཞུང་གི་ད་ལྟ་མི་སྒེར་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་རྩིས་ཁྲ་རྩིས་ལོན་དེ་ཚོ་ཁྱོན་ནས་མ་བལྟ་ནས་ཨ་ནི་ཚིག་ནོར་ནས་པེ་ཤག་མི་འདུག་ལབ་ཡ་འདྲ་བོ་དང་། ཁྱོད་ཚོ་ཕ་གི་ལ་འབུམ་བརྒྱ་དང་ཁ་ས་ཀ་རོ་170ཡིན་ན་ཅིག་བཤད་འདྲ་བོ། ཀ་རོ་30མ་གཏོགས་མི་འདུག་ལབ་ཡ་འདྲ་བོ་དང་། དེ་འདྲའི་གི་ཨ་ནི་སྐད་ཆ་བཤད་རྒྱུ་འདི་མི་མང་གིས་སྤེན་པ་ཚེ་རིང་བེད་ཁོ་རང་ཚང་མ་up to date་ཡོད་རྒྱུ་འདྲ་བོ་ཅིག་ག་ལ་རྩིས་བརྒྱབ་ནས་བླུག་གི་ཡོད་རེད་བ། ཡི་གེ་སླེབས་དུས་ཙམ་པ་ལ་ད་ད་ལྟ་དེ་ལ་སྲིད་སྐྱོང་གི་སློབ་ཡོན་ཡིན་པ་དེ་དང་སྲིད་སྐྱོང་གི་བྱ་དགའ་ལབ་ཡ་དང་སློབ་ཡོན་བར་ལ་འདི་འདྲའི་ནོར་འགྲོ་ཡ་དེ་འདྲའི་རྒྱུ་མཚན་ཁོ་རང་མཐོང་མི་འདུག་བ། ང་ཚོ་འདི་ག་རེ་བྱས་ནས་རེད་ལབ་ན། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་དེ་run་བྱེད་བསྡད་པའི་སྐབས་ལ་ད་ད་ལྟ་ཁོ་རང་གིས་དོ་སྣང་ཁྱོན་ནས་བྱེད་མི་འདུག་བ། སྲིད་སྐྱོང་གི་བྱ་དགའ་ལབ་ཡ་དེ་འདྲ་མེད་སྐྱོ་ལ་ཡོད་སྐྱོ་དེ་འདྲ་བཟོས། ཨ་ནི་ཁོ་རང་གི་སེམས་པ་ནང་ལ་ད་དེ་ཚོ་སྤྲད་ཀྱི་མེད། འབུམ་གཅིག་མ་འདྲ་བ་འདྲ་བོ་ཅིག་ཡོད་རེད་ལབ་ཡ་འདྲ་བོ་དང་ཅིག་ལབ་ཀྱི་འདུག་བ། སྐད་ཆ་འདི་ལབ་དུས་ཙམ་པ་ཁོ་རང་འཁྲུག་བསྡད་ཤག་དང་པོ། འདི་གཅིག་པོ་ཚིག་མ་རེད་ད། ཟླ་བ་གསུམ་གྱི་ནང་ལོགས་ལ་ཨ་ནི་ལས་བྱེད་དེ་ཚོ་ཕར་ཚུར་གཅིག་དཀྲུག་དཀྲུག་བཏང་བཞག་དུས་ཙམ་པ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་ག་རེ་ཡིན་ན་ལས་བྱེད་དེ་འདྲའི་མང་པོ་ཟླ་བ་གསུམ་གྱི་ནང་ལོགས་ལ་ཕར་དཀྲུག་དཀྲུག་བཏང་ནས་ད་ཟླ་བ་དྲུག་རིང་ག་ལ་ད་ཨོ་ཁེ་ད་ལས་ཀ་བྱེད་ཀྱི་མི་འདུག་ན་དེ་ལ་རྒྱུ་མཚན་མེད་ན་ད་དེ་ནས་transfer་བྱེད་ལ། ཟླ་བ་གསུམ་གྱི་ནང་ལོགས་ལས་བྱེད་དཀྲུག་དཀྲུག་བཏང་བཞག་རེད་བ། ད་ང་ལ་རྒྱུ་མཚན་གཅིག་བཤད་ཡོད་རེད་བ། ད་ཁྱེད་རང་ཚོ་ལ་ད་རིང་ཁ་སང་གི་ད་ག་ལ་བར་ད་མི་མང་གི་ཧ་གོ་གོ་མ་རེད་ལ། ད་ལྟ་ང་གཉིས་ཀྱི་སྐད་ཆ་འདི་རེད་བ། སྐད་ཆ་དེ་རི་པིཊ་ཆགས་ནས་རྒྱབ་ལོགས་ནས་ཨི་ཀོ་འདྲ་བོ་ཅིག་སླེབས་ཀྱི་འདུག་སྐད་ཆེ་པོ་ ཨ་ལས་ངས་དེ་སླེབས་མི་འདུག་གཅིག་བྱས་ན་ཁྱེད་རང་དེ་ལ་ཡིན་གྱི་རེད། མི་མང་སྐད་ཆ་ཡག་པོ་གོ་གི་འདུག་པས། གོ་གི་འདུག་ན་ཐམས་ཨབ་ཅིག་སྤྲད་དང་། སྐད་ཆ་ཡག་པོ་གོ་གི་ཡོད་ན། ཨོ་ད་འགྲིག་ ཨོ་ཁེ། འདི་ནེཊ་ཝརཀ་ཏོག་ཙམ་སྐྱོ་བོ་ཆགས་ན་རུ་བ་ཨ་ནི་ཁོ་རང་ཨོ་ཊོ་མེ་ཊིག་དེ་འདྲ་ཅིག་ཆགས་ཀྱི་རེད། ཨོ་ཁེ། སྐད་ཆ་ཡག་པོ་གོ་གི་ཡོད་ཟེར། ད་ད་ལྟ་དེ་ལ་རུ་བ་གནས་ཚུལ་གསར་པ་གསར་རྐྱང་ལ་ག་རེ་བྱུང་རེད་ཅེས་ཞུ་བ་འདྲ་ཅིག་ཡིན་ན། ལོ་གཅིག་གི་སྔོན་ལ་སྲིད་སྐྱོང་ང་ཚོ་བློ་བཟང་སེང་གེ་གིས་རུ་བ། གཏམ་ཚེ་ལགས་གསན་གྱི་ཡོད་ན། ཨོ་གོ་གི་འདུག་ལགས། ལོ་གཅིག་གི་སྔོན་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་ཀམ་པེ་ཤན་གྱི་ལའིན་གཅིག་ག་ལ་ཤིམ་ལ་ནས་མར་ལས་བྱེད་ཅིག་མར་ཁྱོ་ག་དང་སྤུ་གུ་འདི་ཨ་ནི་རྡ་རམ་ས་ལ་ལ་བསྡད་བསྡད་དུས་ཙམ་པ་ལ་ཁྱོ་ག་དང་བཟའ་ཚང་ཕར་ཁ་བྲལ་ནས་ལས་བྱེད་ཤིམ་ལ་ལ་བཏང་རེད་བ། ཤིམ་ལ་ལ་བཏང་དུས་ཙམ་པ་ལ་ཨ་ནི་མོ་རང་སྙིང་རྗེ་ད་ང་ཁྱོ་ག་དང་སྤུ་གུ་དེ་ཚོ་ཚང་མ་རྡ་རམ་ས་ལ་ལ་ཡོད་སྐུ་མཁྱེན་ད་ཅིག་ཞུ་བ་བརྒྱབ་ནས་སྲིད་སྐྱོང་བློ་བཟང་སེང་གེ་གི་སྐབས་ལ་ཨ་ནི་འདི་ཀམ་པེ་ཤན་གྱི་ལའིན་ག་ལ་ལ་རོ་སྙིང་རྗེ་གི་སྒང་ལ་ཨ་ནི་ཚུར་རྡ་རམ་ས་ལ་ལ་ཚུར་གནས་སྤོས་བྱས་ཤིམ་ལ་ནས་རེད་བ། མོ་རང་ད་ལྟ་ག་ས་ང་ཚོ་འོས་བསྡུ་ལྷན་ཁང་གི་ལས་བྱེད་རེད་བ། ག་ས་འོས་བསྡུ་ལྷན་ཁང་གི་ལས་བྱེད་རེད་ཤག་རེད་བ། བེམ་པོ་གི་འོས་བསྡུ་ལྷན་ཁང་ལས་བྱེད་རེད་ཤག་རེད་བ། བེམ་པོ། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་རེ་བྱས་ཤག་ཅེས་ཞུ་བ་ར་ཅིག་ཡིན་ན། མོ་ཡང་བསྐྱར་ཤིམ་ལ་ལ་ལོ་གཅིག་གི་མར་སླེབས་ནས་ལོ་གཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཡར་ཤིམ་ལ་ལ་ཡང་བསྐྱར་ཊ་རན་སི་ཕར་བྱས་ཤག་ལས་ཀ་འདི་རེད་བ། ལས་ཀ་འདི་ཡར་ད་འདི་ཚོ་ད་བྱས་པ་ར་ཅིག་ཡིན་ན་ད་འདི་བྱེད་ཡས་ཀྱི་དབང་ཚད་ཡོད་རེད། ཁོ་རང་ལ་ཐོབ་ཐང་ཡོད་རེད། ཡིན་ནའི་ཅིག་གི་ཐོབ་ཐང་འདུག་ལབ་ནས་ཨ་ནི་བེད་སྤྱོད་ལོག་པ་བཏང་ཡ་དང་། ཐོབ་ཐང་འདུག་ལབ་ནས་ཨ་ནི་འདི་ལ་ཅིག་ང་ཚོ་ཐོབ་ཐང་ཡོད་ད་ང་ཚོ་འདི་ཅིག་ཏག་ཏག་བསྡད་ཡོད་ལབ་ནས་རེད་བ། ཨ་ནི་མི་ལ་ཅིག་དེ་འདྲའི་གི་ག་ལབ་དགོས་རེད། གནག་སེམས་གནོད་སེམས་བྱེད་ཡས་ཀྱི་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན་མོ་རང་གིས་ཞུ་བ་ག་རེ་བརྒྱབ་ཤག་ཅེས་ཞུ་བ་ར་ཅིག་ཡིན་ན་སྲིད་སྐྱོང་ལ། སྲིད་སྐྱོང་ལ་ཞུ་བ་ག་རེ་བརྒྱབ་ཤག་ཟེར། ངའི་སྤུ་གུ་ད་ལྟ་འཛིན་གྲྭ་9་པ་ཡིན། འཛིན་གྲྭ་10་པ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རེད་བ། བོར་ཌི་ཨེག་ཛམ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕ་མ་གཉིས་ཆ་གི་སློབ་སྦྱོང་སྤུ་གུ་ལ་སློབ་སྦྱོང་སྤྲད་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་རེད་བ། གལ་ཆེན་པོ་ཞེ་པོ་རེད་ཤག་དེ་འདྲ་ལབ་ནས་རོ། ད་སྐད་ཆ་གོ་ཡ་ལ་ལྟ་ན་མོ་རང་རྦད་ཁོ་རང་ངུ་གི་འདུག་རེད་བ། ད་ཤིམ་ལ་ལ་ཡར་བཏང་ཚར། ལོ་གཅིག་སྔོན་ལ་མར་བཏང་རྒྱུ་དེ་ད་ཡར་བཏང་རེད། དེ་ནི་དེ་ནས་འདི་ཞུ་བ་ཡར་རྒྱག་ག་འགྲོ་དུས་ཙམ་པ་ལ། དེ་འདྲའི་ག་རེ་ཧང་སང་ཡ་ཡོད་རེད། ངའི་སྤུ་གུ་བུ་ཕྲུག་རེད་བ། སྐྱེ་དམན་སྤུ་གུ་དང་སྐྱེ་དམན་དང་སྤུ་གུ་ཚང་མ་ས་ཁེ་ན་ཌ་ལ་ཐག་རིང་པོ་ལ་ཡོད། རེད་བ། སྐད་ཆ་འོ་འདི་འདྲ་འདི་ག་ལ་སྙིང་རྗེ་སྙིང་རྗེ་ག་ལ་མར་ལེན་རྒྱུ་འདི་ལ་ཨ་ནི་ཡར་བཏང་བ་མ་ཚད་འདི་ག་ལ་ཧང་སང་ཡ་གང་ཡོད་མ་རེད་མདོག་མདོག་བཤད་ནས་རེད་བ། སྐད་ཆ་བཤད་སྟངས་དེ་ངའི་སྤུ་གུ་དང་སྐྱེ་དམན་ཚང་མ་ཁེ་ན་ཌ་ལ་བསྡད་ཡོད། ད་འདི་བསྡུར་ས་ཁོ་ར་ཡོད་མ་རེད་བ། དཔེར་ན་འདྲ་བོ་ཅིག་ཆ་བཞག་པ་རེད་ཅེ་ན། ཁོ་རང་ཨ་རི་བྱང་ཨ་མེ་རི་ཀ་ལ་དོན་གཅོད་འགྲོ་བའི་སྐབས་ལ། ནང་མི་བོད་གཞུང་གིས་བཏང་རྒྱུ་རེད་བ། བཟའ་ཚང་ཐག་རིང་པོ་བསྡད་ན་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་བོད་གཞུང་གི་བློ་བཟང་སེང་གེ་སྲིད་སྐྱོང་གི་སྐབས་ལ་རེད་བ། བཟའ་ཚང་ཁ་བྲལ་གྱི་ཡོད་ན་ད་འདི་ནང་མི་ཟླ་སྒྲིལ་བྱས་ནས་མཉམ་དུ་བཏང་དགོས་རེད་ལབ་ནས་བོད་གཞུང་གི་ཡིག་ཆ་ག་ལ་བཏང་རེད་བ། བོད་གཞུང་གི་ཡིག་ཆ་ག་ལ་འགྲོ་བ་ར་ཅིག་ཡིན་ན་བོད་གཞུང་གི་ཡིག་ཆ་གཞི་བཟུང་བྱས་ནས་འདི་ལ་ག་རེ་ཆ་རྐྱེན་ག་རེ་ཡོད་རེད། ཆ་རྐྱེན་ག་རེ་ཡོད་རེད་ལབ་མར་ཁ་ཐུག་ལོག་དགོས་རེད་བ། ཨ་རིའི་གཞུང་དང་མཉམ་དུ་ལ་ཆ་རྐྱེན་ད་ག་རང་བཞག་ཡོད་རེད་བ། རེད་བ། ཆ་རྐྱེན། ཡིན་ནའི་འདི་ང་ཚོ་གི་ཧ་གོ་དགོས་ཡ་རེད་བ། ང་ནང་མི་ག་ལ་འགྲོ་གི་མེད་རེད་བ། ཡིན་ནའི་མི་གཞན་པ་ཅིག་གི་ནང་མི་ལ་སྙིང་རྗེ་ག་ལ་མར་ལེན་རྒྱུ་འདི་ད། ད་ལྟ་ཡང་བསྐྱར་ཡར་བཀྱག་བཀྱག་བྱས་ནས་བཏང་རྒྱུ་ད་འདི། དབང་ཆ་འདི་བེད་སྤྱོད་ལོག་པ་བཏང་རྒྱུ་འདི་འདི་འདྲའི་གི། ནམ་རྒྱུན་སྤྱི་བཏང་གི་ལས་བྱེད་མང་པོ་ཡོད་རེད། ཕར་ཚུར་བཏང་བྱེད་དུས་རྙོག་དྲ་ཡོད་རེད། ནམ་རྒྱུན་ནས་ལས་བྱེད་རྡ་རམ་ས་ལ་ལས་བྱེད་ཕར་ཚུར་བཏང་དུས་རྙོག་དྲ་ཡོད་རེད། ཡིན་ནའི་ལས་བྱེད་ད་ལྟ་ཡར་ཨེ་འདྲ་བྱས་ནས་ཟླ་བ་3་གྱི་ནང་ལོགས་ལ་འདི་འདྲའི་མང་པོ་ཅིག་སྤེན་པ་ཚེ་རིང་གལ་སྲིད་བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་གཞུང་དེ་ཨབ་ཊུ་ཌེཊ་ཡོད་པ་ར་ཅིག་ཡིན་ན། ཨ་ནི་གྲོས་ཚོགས་ནང་ལོགས་ལ། ང་ཚོ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ཀྱིས་ཨ་ནི་བ་ཇེཊ་འདི་འདྲ་རེད་ད་འདི་འདྲ་རེད་ད་ལབ་ནས་གྲོས་བསྡུར་བྱེད་རྒྱུ་འདི་ཚོ་ཚང་མ་གཟིགས་མི་འདུག་བ། ད་ལྟ་འདི་ཀ་རོར་30་འདི་ཨ་ནི་ཀ་རོར་30་འདི་འདི་འདྲ་རེད་ད་ཀ་རོར་140་འདི་འདི་འདྲ་ནང་ལ་ཡོད་རེད་ད་ལབ་ཡ་འདི་ཚོ་གཟིགས་ཁོ་ར་མི་འདུག་བ། ད་ད་ལྟ་སྲིད་སྐྱོང་གི་བྱ་དགའ་དང་ སྲིད་སྐྱོང་གི་སློབ་ཡོན་གཉིས་བར་ལ་འཁྲུག་སོང་ལབ་ཡ་འདྲ་བོ་དང་། ཨ་ནི་ད་ལྟ་100000་སྤྲད་ཐུབ་ཀྱི་མི་འདུག་ལབ་ཡ། ལེབ་ཊོབ་སྤྲད་ཀྱི་ཡིན་ལབ་ན་ལེབ་ཊོབ་སྒོར་མོ་100000་ལས་ལྷག་ག་རེད་བ། རྒྱ་གར་ལ་ལེབ་ཊོབ་ཨེ་པལ་གྱི་ད་དེ་རིང་ཁ་སང་མེག་བུག་པྲོ་ཡུ་ནི་ཝར་སི་ཊི་ནང་ལོགས་ལ་འགྲོ་བ་ར་ཅིག་ཡིན་ན་མེག་བུག་ལེབ་ཊོབ་འཁྱེར་བ་ར་ཅིག་ཡིན་ན་དེ་རིང་ཁ་སང་གི་འགྲོ་སོང་མེག་བུག་པྲོ་ལ་རྒྱ་གར་སྒོར་མོ་100000་ལས་ལྷག་ག་རེད། ད་100000་ཟུར་ལ་སྤྲད་ཐུབ་ཀྱི་མི་འདུག་ཡིན་ནའི་ལེབ་ཊོབ་སྤྲད་ཀྱི་ཡིན་ལབ་ན་འདི་རྒྱ་གར་གྱི་ཆབ་སྲིད་རྩེད་སྟངས་འདྲ་བོ། ཆུ་མེད་ས་ལ་ཆུ་སྤྲད་ཀྱི་ཡིན། ཨ་ནི་གཅིག་མེད་ས་ལ་གཅིག་སྤྲད་ཀྱི་ཡིན་ལབ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ད་ལྟ་གི་སྐད་ཆ་འདི། འདི་འདྲའི་རྐྱང་རྐྱང་བཤད་པའི་གི་ཁ་ནོར་ནས་བཤད་ཀྱི་ཡོད་ན་འདྲ། རྐང་བཙུགས་ནས་བཤད་ཀྱི་ཡོད་ན་འདྲ། འགན་མ་འཁྱེར་ནས་བཤད་ཀྱི་ཡོད་ན་འདྲ། དོན་དག་རྡོག་རྡོག་ང་ཚོའི་གི་ད་མི་མང་གི་བདམས་བཞག་རྒྱུ་གི་དཔོན་པོ་ཅིག་རེད་བ། ད་མི་མང་གི་འོས་ཤོག་ཚད་མཐོ་ཤོས་ཐོབ་པའི་གི་སྲིད་སྐྱོང་ལབ་ཡོད་རེད་བ། ད་འོ་འདི་འདྲ་ཅིག་རེད་བ། ཨ་ནི་ནོར་པ་རྐྱང་རྐྱང་བཤད་བསྡད་ན། ད་ང་ཚོ་གི་ང་རང་ཚོ་ལ་ཡི་འགན་ཡོད་རེད་བ། དེ་འདྲས་མ་བཤད་རོགས་བྱེད་ན། དེ་འདྲས་གལ་སྲིད་སྤེན་པ་ཚེ་རིང་ལ་ནག་པོ་ཅི་ཡང་མེད། ནག་ཉེས་ཅི་ཡང་མེད་པ་ར་ཅིག་ཡིན་ན། ནོར་འཁྲུལ་ཅི་ཡང་བྱེད་ཀྱི་མེད་ན་ང་ཚོ་བཤད་བསྡད་ན་ང་ཚོ་སྨྱོ་བསྡད་ཡིན་གྱི་རེད། ང་ཚོ་མིག་མཐོང་ལག་ཟིན་གྱི་རྙོག་དྲ་དེ་འདྲས་ཡོད་སྐྱོ་འདི་ད། ཚང་མ་ཁོ་རང་ལ་དཀའ་ངལ་ག་རེ་ཡོད་ན་བཤད་ཤོག་བྱས་ཙང་ར། ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ལ་ལྟ་གི་ཁོ་ར་མེད། སྤྱི་ཚོགས་དྲ་རྒྱ་ལ་ལྟ་ན་ཉི་མ་ཉིན་ག་དེ་ལ་དུས་ཚོད་བཏང་བསྡད་ཁོ་ར། འདི་ལ་ལན་རྒྱག་གི་ཁོ་ར་མེད་ལབ་ནི་ཁོ་རང་གིས་ཡང་འདི་འདྲས་ཅིག་བཤད་ཤེས་རོ། ཡིན་ནའི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཀའ་ངལ་ཡོད་སྐྱོ་ཚང་མ། ཨོ་སྲིད་སྐྱོང་གི་སློབ་ཡོན་སྤྲད་ཀྱི་མི་འདུག་ལབ་ཡ་དང་། ཨ་ནི་སོ་ཌ་བཙོང་མཁན་ལ་དཀའ་ངལ་འདུག་ལབ་ཡ་དང་། འདི་ཚོ་ཚང་མ་གི་དཀའ་ངལ་འདི་ནི་ཁོ་རང་གིས་གསན་ཤག་ད། དྲ་རྒྱ་ལ་མ་ལྟ་ནས་ཡིན་ནའི་ལྟ་མཁན་བཞག་ཡོད་ཟེར་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཅིག་འགལ་ཟླ་སྐད་ཆ་ད་རིང་བཤད་རྒྱུ་འདི་སང་ཉིན་འགལ་ཟླ་ཅིག་ད་ལྟ་བར་དུ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བྱས་བཞག་པའི་གི་ལས་ཀ་འདི་སོ་སོ་མགོ་ལ་སོ་སོ་རྒྱུག་པ་གཞུས་བསྡད་རྒྱུ་འདི་གསལ་པོ་ཞེ་པོ་རེད་བ། གསལ་པོ་ཞེ་པོ་རེད་བ། ད་ལྟ་སྔོན་མ་ད་བཅའ་ཁྲིམས་ཀྱི་སྒང་ནས་བཤད། ད་ལྟ་རྙོག་དྲ་ཡོད་བསྡད་རྒྱུ་བཅའ་ཁྲིམས་སྒང་ནས་བཤད་པ་ར་ཅིག་ཡིན་ན། སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་བ། བཅའ་ཁྲིམས་སྒང་ནས་བཤད་པ་ར་ཅིག་ཡིན་ན། ཟམ་གདོང་རིན་པོ་ཆེ་གིས་ངས་དང་པོ་ནས་ལབ་ཡོད། ད་ཟམ་གདོང་རིན་པོ་ཆེ་ག་དུས་མིང་ལེན་པ་ར་ཅིག་ཡིན་ན། ཆོས་ཕྱོགས་ངོས་ཕྱོགས་ནས་ང་གང་དགོས་ཅིག་ལབ་ཡ་མེད། ད་ཆབ་སྲིད་ཀྱི་ངོས་ཕྱོགས་ནས་ཟམ་གདོང་རིན་པོ་ཆེ་ནོར་རེད། ཆོས་ཕྱོགས་ངོས་ཕྱོགས་ནས་ཁྱོད་རང་ཚོ་ཡིན་ན་ང་བླ་མ་དང་སློབ་མ་བར་དམ་ཚིག་བཟོ་གི་མེད། འདི་སྐད་ཆ་དེ་དང་པོ་གཙང་མ་བྱས། དེ་ནས་རོ་ཆབ་སྲིད་ཀྱི་ཆ་ནས་སྐད་ཆ་བཤད་པ་ར་ཅིག་ཡིན་ན། ཟམ་གདོང་རིན་པོ་ཆེ་གིས་སྒྲིག་གཞི་འགྲེལ་བཤད་རྒྱག་རེད། དཀའ་ངལ་བྱུང་ཚར་བའི་རྗེས་ལ། རོ། སྒྲིག་གཞི་འགྲེལ་བཤད་རྒྱག་རེད་མ། ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་རྒྱག་རེད། བཅའ་ཁྲིམས་རིན་པོ་ཆེ་འཁྱེར་ཡ་དེ་ལ་ལག་པ་ལ་བཅའ་ཁྲིམས་རིན་པོ་ཆེ་གསར་བ་དེ་འཁྱེར་ཡོད་རེད། ཡིན་ནའི་འགྲེལ་བཤད་དེ་99་སྔོན་གྱི་2011་གི་རྗེས་ལ་བསྐྱར་ཞིབ་བྱེད་རྒྱུ་དེ་རྒྱག་གི་ཡོད་མ་རེད། 99་གི་སྔོན་གྱི་བཅའ་ཁྲིམས་དེ་དོན་ཚན་54་དེ་99་གི་སྔོན་ཁ་ཅིག་གིས་འདི་བཤད་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་མི་མང་ལ་མགོ་སྐོར་བཏང་བ་འདྲ་བོ་ཆགས་ཀྱི་འདུག་བ། ཕྱོགས་གཅིག་ནས་ལྟ་ན་ལག་པ་ལ་གསར་བ་དེ་འཁྱེར། བསྐྱར་བཅོས་2011་གི་རྗེས་ལ་བསྐྱར་བཅོས་བྱེད་ཚར་རྒྱུ་དེ་ཤེས་དགོས་མ། པད་མ་འབྱུང་གནས་ཀྱིས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས་བཤད་བསྡད་ཡས་ཀྱི་དང་སྒྲ་དང་འདི་ཚོ་ཚང་མ་ཅིག་མ་བཤད་ཡོང་དུས་ཙམ་པ་ལ་རོ། ཕྱོགས་གཅིག་ནས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས་བཤད་རྒྱུ་མ་རེད་ད། བཅའ་ཁྲིམས་2011་ནས་བསྐྱར་གསོ་བྱེད་དུས་ཙམ་པ་ལ་འདི་ག་ལ་འབའ་བ་ག་ས་ཁོ་རང་གི་སྤྱི་འཐུས་དེ་གིས་དྲི་བ་དྲིས་ལན་མང་པོ་བྱས་ཡོད། ང་ཚོ་ད་ལྟ་ཡི་ལྟ་ཡས་ཡོད་རོ། འདི་དྲི་བ་དྲིས་ལན་བྱེད་དུས་དང་སྒྲ་འདི་ག་འདྲས་རེད། འདི་ལ་ཚོགས་ཆུང་བཙུགས་དགོས་རེད་པས་བཙུགས་དགོས་མ་རེད་པས་ལབ་དུས་ཙམ་པ་བཙུགས་ན་ཡང་འགྲིག་གི་རེད། མ་བཙུགས་ན་ཡང་འགྲིག་གི་རེད། ང་ཚོ་འདི་བར་ལ་བྱེད་ཡས་ཡོད་རེད་ལབ། ཟམ་གདོང་རིན་པོ་ཆེ་གིས་ད་ལྟ་བཅའ་ཁྲིམས་འདི་54་འདི་ག་ལ་དོན་ཚན་ག་ལ་ག་རེ་འགྲེལ་བཤད་རྒྱག་གི་འདུག་འདི་ལ་ཚོགས་ཆུང་ཡིན་གཅིག་མིན་གཅིག་བཙུགས་དགོས་རེད་ལབ་དུས་འདི་ཚོགས་ཆུང་བཙུགས་ཡས་འདི་བསྐྱར་གསོ་མ་བྱེད་སྔོན་གྱི་སྐད་ཆ་ཞིག་གོ་རོ། ལག་པ་ལ་གསར་བ་དེ་འཁྱེར་འགྲེལ་བཤད་རྒྱག་ཡས་དེ་རྙིང་པ་དེ་བརྒྱབ་བསྡད་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་མང་ལ་དཀའ་ངལ་འདི་ཆགས་ཀྱི་ཡོད་རེད་ད། ཟམ་གདོང་རིན་པོ་ཆེ་ད་ལྟ་བར་དུ་དུས་ཚོད་ནང་ལ་འགྱུར་བ་རྐྱང་རྐྱང་འགྲོ་བསྡད་རེད། སྐད་ཆ་ཚང་མ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། འདི་ཚོ་ཡིན་དུས་ཙམ་པ་ད་འདི་ཚོ་ཚང་མ་མི་མང་གིས་ཧ་གོ་གི་ཡོད་མ་རེད། ད་དངོས་གནས་ཁོ་རང་ང་ཚོ་གི་ད་གྲྭ་ཆས་གྱོན་ཡོད་རེད། བླ་མ་རེད། འདི་འདྲས་ཡིན་དུས་ཙམ་པ་འདི་འདྲས་ཀྱི་གཅིག་ག་ལ་ཡིད་ཆེས་གཅིག་ག་ལ་མི་མང་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། ཡིན་ནའི་དཀའ་ངལ་དངོས་གནས་དེ་འདི་འདྲས་རེད་འདུག་བ། འདི་འདྲས་ཡིན་དུས་ཙམ་པ་ཟམ་གདོང་རིན་པོ་ཆེ་ད་ལྟ་བར་དུ་ང་ཚོས་ཀྱི་མིང་འཁྱེར་ནས་རེད་བ། ངའི་མིང་དེ་མི་སྒེར་ཚོགས་གཙོ་ནང་སླེབས་ནས་ང་གིས་འདིའི་སྐོར་ལ་བཤད་ཀྱི་ཡོད་བྱས། ཟམ་གདོང་རིན་པོ་ཆེ་གིས་ད་རིང་མར་ལན་རྒྱག་དགོས་འདུག་ལབ་ནས་ལན་རྒྱག་རེད་བ། འདི་འདྲས་ལན་རྒྱག་པ་ར་ཅིག་ཡིན་ན་ད་ལྟ་སྤྱི་འཐུས་གང་ཟག་ཁྲིམས་ཞིབ་པ་གསུམ་ཡར་སླེབས་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་མིང་འཁྱེར་དུས་ཙམ་པ་ལ་འདི་དུས་མིང་འཁྱེར་ན་དཀའ་ངལ་མི་འདུག་བ། སྤྱི་འཐུས་ཚོགས་གཙོ་གི་མིང་འཁྱེར་བ་ར་ཅིག་ཡིན་ན་ཟམ་གདོང་རིན་པོ་ཆེ་ལ་དཀའ་ངལ་འདུག་བ། མི་མང་གིས་ལ་མར་ཐོན་ནས་འགྲེལ་བཤད་རྒྱག་རེད་བ། ངའི་མིང་སླེབས་ཙང་ང་འདི་འགྲེལ་བཤད་རྒྱག་གི་ཡིན། ད་སྤྱི་འཐུས་ཚོགས་གཙོ་གིས་ད་ལྟ་ཁྲིམས་དཔོན་གསུམ་གྱིས་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོས་ཀྱི་མེད། ཨ་ནི་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་སྒང་ལ་ཨ་ནི་གཞི་བཞག་ནས་མ་ཡ་ད་ཡར་ཡོང་ཡིན་ལབ་དགོས་རེད། འདི་ཡིན་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་གི་མིང་འཁྱེར་ཚད་ཚང་མ་ལ་ཟམ་གདོང་རིན་པོ་ཆེ་ཕེབས་ཀྱི་ཡོད་ན། ད་ལྟ་ཁྲིམས་དཔོན་གསུམ་ཡར་སླེབས་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་ག་བྱས་ནས་ད་ལྟ་བར་དུ་བཀའ་མོལ་གནང་ཡོད་མ་རེད། དྲི་བ་རེད་བ། ད་འདི་ཚོ་ཚང་མ་དྲི་བ་བྱེད་ཀྱི་འདུག་བ། རོ་ཡ། མཁས་པ་རེད། ཚང་མ་རེད། ཤེས་ཀྱི་རེད་རོ། ཡིན་ནའི་ང་ཚོ་མི་མང་ཐེབས་ཆག་ཡིན་ན་ཡིན་རོ། ཚིག་སྔ་ཕྱི་གཉིས་ལ་བསམ་བློ་བཏང་ན། འདི་ག་འདྲས་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ནས་དྲི་བ་བཏང་ཆོག་རེད་བ། ང་ཚོ་དྲི་བ་བཏང་ཡས་ཀྱི་དབང་ཚད་ཡོད་རེད་བ། རེད་བ། དོན་ཚན་54དེ་འདི་འདྲས་རེད་བ། ད་སྐད་ཆ་ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་འདི་དུས་ཙམ་པ་ལ། སྤྱི་འཐུས་ཀྱི་ད་ལྟ་འདི་རེད་བ། པད་མ་འབྱུང་གནས་ཀྱི་ཨ་ནི་ཚོགས་གཙོ་པད་མ་འབྱུང་གནས་ཀྱི་རེད་བ། ད་ལྟ་བཤད་བཞག་རྒྱུ་འདི་ད་ལྟ་ལེ་ཊེ་སི་ཊི་བཤད་བཞག་རྒྱུ་འདི་རེད་བ། ད་བཀའ་མོལ་གནང་བཞག་རྒྱུ་འདི། འགྲེལ་བཤད་བརྒྱབ་བཞག་རྒྱུ་འདི། པུ་རུབ་དངོས་གནས་ཨ་པུ་རུབ་བྱེད་མཁན་དེ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་རེད། དེ་དུས་ཙམ་པ་ལ། སྤེན་པ་ཚེ་རིང་གིས་ཞལ་ནས་ཕའི་ནལ་ཐག་གཅོད་བྱས་ནས་ད་ལྟ་ཝི་ཌི་ཡོ་ལྟ་ཡ་ཡོད་རེད། འདི་དང་སྒྲ་འདི་ག་འདྲས་རེད་ལབ་ནས་འདི་ག་ལ་གྲོས་བསྡུར་བྱེད་རེད། ང་ཚོ་མི་མང་དྲན་པ་བརྗེད་འགྲོ་གི་འདུག་བ། ད་ང་ཚོ་རྒྱབ་ལོགས་ལ་ཡར་ལྟ་ནས་རྩད་གཅོད་བྱེད་པ་ར་ཅིག་ཡིན་ན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་རེད། དེ་དུས་ཙམ་པ་ལ་དེ་ལ་ཚོགས་ཆུང་བཙུགས་དགོས་པ་དང་ཚོགས་ཆུང་བཙུགས་དགོས་མ་རེད་ལབ་ནས་གསུང་མཁན་དེ་ཡང་སྤེན་པ་ཚེ་རིང་རེད། ད་ད་རིང་ཁ་སང་སོ་སོ་གི་ཕྱོགས་གཏོགས་དེ་ཕར་ཕྱོགས་ཁ་ལོག་ཡོད་དུས་ཙམ་པ་ལ་སྤེན་པ་ཚེ་རིང་ཧ་གོ་གི་ཡོད་ན་ཡང་གོ་གི་མེད་མདོག་མདོག་བྱེད་ཀྱི་འདུག་བ། གོང་ས་མཆོག་འདྲ་བོ་ཅིག་ཡིན་པ་རེད་ན། ཆོས་སྲིད་གཉིས་ཀྱི་སྐུ་དབང་བཞེས་དུས་ཙམ་པ་ལ་ཆོས་ཕྱོགས་ཀྱི་ཐོག་ནས་དོལ་རྒྱལ་གྱི་དཀའ་ངལ་སླེབས་རེད། གོང་ས་མཆོག་ཐད་ཀར་དེ་ལ། གོང་ས་མཆོག་གིས་ཐད་ཀར་འདི་ལ་འདི་བྱས་ནས་བཀག་རེད། འཛུལ་ཞུགས་བྱས་རེད། མཉམ་ཞུགས་བྱས་ནས་རེད་བ། གོང་ས་མཆོག་གིས་ཐད་ཀར་བཀག་ཐུབ་ཡོད་རེད་བ། ཆབ་སྲིད་ཀྱི་ཕྱོགས་ནས་ང་ཚོ་མང་པོ་ཅིག་སླེབས་ཡོད་རེད། ཤོག་ཁག་13དང་དེ་མ་བྱས་ནས་རྙོག་དྲ་མང་པོ་ཐེ་ཝན་ཕོག་དང་ཚ་ར་ཚོ་ར་མང་པོ་ཅིག་བྱས་ནས་རྙོག་དྲ་སླེབས་ཡོད་རེད། འདི་སླེབས་དུས་ཙམ་པ་ལ་གོང་ས་མཆོག་གིས་ཆབ་སྲིད་ཀྱི་ཆ་ནས་ཐད་ཀར་ཐེ་བྱུས་བྱས་ཡོད་རེད་བ། ད་སྐུ་དབང་ཚང་མ་སྲིད་སྐྱོང་ལ་མར་གནང་ཚར་བའི་2011ལ་རྟགས་ཐམ་དེ་མར་གནང་ཚར་བའི་རྗེས་ལ་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་མར་གནང་ཚར་བའི་རྗེས་ལ་ད་སྐུ་དབང་ཚང་མ་ཆབ་སྲིད་ཀྱི་ཆ་ནས་སྐུ་དབང་ཚང་མ་སྤེན་པ་ཚེ་རིང་ལ་ཡོད་རེད་ཡོད་མ་རེད། ད་སྤེན་པ་ཚེ་རིང་གིས་ད་འདོད་ངའི་དཀའ་ངལ་མིན་པ་འགྲོ། མང་གཙོ་སྦོ་ལུག་ཡས་དེ་ཁྱོད་ཚོ་གི་ལས་ཀ་རེད་མདོག་མདོག་འདི་ལ་འགན་ཆེ་བཞེས་ཀྱི་མི་འདུག་བ། དཀའ་ངལ་འདི་རེད། ད་འགན་བཞེས་ཀྱི་མི་འདུག་བ། འགན་ཚང་མ་སྐུ་དབང་ཚང་མ་ཆབ་སྲིད་ཀྱི་སྐུ་དབང་ད་ད་རིང་ནས་ང་ཇུས་གཏོགས་བྱེད་ཀྱི་མེད། ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན་ན་བྱེད་ཤོག་ཨ། ཆབ་སྲིད་ཀྱི་ཆ་ནས་ཁྱོད་རང་ཚོ་ཡིན་ལབ་ནས་མར་གནང་སོང་བ། རྒྱལ་བ་སྐུ་ཕྲེང་བདུན་པ་གི་རེད་བ། རྟགས་ཐམ་འདི། མར་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་ལ། ད་ད་རིང་ནས་ཆབ་སྲིད་ཀྱི་སྐུ་དབང་འདི་རྟགས་ཐམ་འདི་ཁྱེད་རང་ཡིན་ད་ལབ་ནས་མར་གནང་། སྲིད་སྐྱོང་བློ་བཟང་སེང་གེ་གིས་ཕར་རྟགས་ཐམ་འདི་ཕ་གིར་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕར་སྤྲད་བྱེད་དུས་ཙམ་པ་ལ། འདི་གི་ག་རེ་འདི་མཉམ་དུ་ལ་འགན་ཅིག་ཡོད་རེད་བ། འགན་འདི་ཁྱོན་ནས་འཁྱེར་གྱི་མི་འདུག་དཀའ་ངལ་འོ་འདི་རེད་ད། ཡ་ཡ། དོན་དག་རྡོག་རྡོག་དངོས་གནས་ལ་ཡིན་ད། ད་འདི་ཚོ་ཚང་མ་ང་ཚོ་གིས་ད་ག་ལ་བར་བཤད་བསྡད་ན། ཨ་ནི་ཅིག་དོན་དག་འགྲུབ་ཡ་མེད་སྐྱོ་འདྲ་བོ་ཅིག་དང་མི་མང་གིས་འདི་ཚོ་ག་ལ་ཉམས་ཞིབ་བྱེད་ཀྱི་མི་འདུག་བ། ཉམས་ཞིབ་མ་བྱེད་པ་ར་ཅིག་ཡིན་ན། ཟམ་གདོང་རིན་པོ་ཆེ་ནོར་འཁྲུལ་རེད། ཟམ་གདོང་རིན་པོ་ཆེ་ཟམ་གདོང་ལགས་རྒན་དང་དུག་རི་གཉན་བཙན་ལབ་བསྡད་ན་ཆོ་མི་འདུག་བ། ཡིན་ནའི་ཟམ་གདོང་རིན་པོ་ཆེ་གི་ལག་པ་ལ་སྒྲིག་གཞི་གསར་བ་འཁྱེར། འགྲེལ་བཤད་རྒྱག་ཡ་དེ་96གི་འགྲེལ་བཤད་དེ་བརྒྱབ། 2011གི་རྗེས་ལ་བསྐྱར་གསོ་བྱེད་ཚར་རྒྱུ་གི་ལག་གི་ད་འདི་ལྟ་བ་ར་ཅིག་ཡིན་ན་ཁྱེད་རང་ཚོ་གི་ལྟ་བ་ར་ཅིག་ཡིན་ན་བཀའ་ཤག་གི་འདི་ནང་ལོགས་ལ་རྙིང་པ་འདི་ཡོད་རེད། བོད་ཡིག་གི་ཐོག་ནས་རེད་བ། གསར་པ་འདི་ལྟ་དགོས་ཡོད་ན་ད་ལྟ་ང་ཚོ་ག་ས་སྤྱི་འཐུས་ཀྱི་དྲ་རྒྱ་སྒང་ལ་ཡོད་རེད། ད་སྤྱི་འཐུས་ཀྱི་དྲ་རྒྱ་སྒང་ལ་གསར་པ་འདི་ཡོད་རེད། རེད་བ། བཅའ་ཁྲིམས་དེ་འདྲས་བྱས་ནས་2011རྗེས་ལ་ག་རེ་ཆགས་ཡོད་མེད། རེད་བ། འགྲེལ་བཤད་དེ་ག་རེ་རྒྱག་འདུག་དང་སྒྲ་དེ་ག་བ་རེད་འདུག་དཀའ་ངལ་ཚང་མ་འདི་ཚོ་སྒང་ལ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་མི་མང་དོན་དག་རྡོག་རྡོག་ག་རེ་ཤེས་ཀྱི་ཡོད་ལབ་ན་མི་མང་ལ་ད་ཅིག་མགོ་སྐོར་གཡོག་ནས། མགོ་སྐོར་གཡོག་རྒྱུ་འདྲ་བོ་ཆགས་རེད་བ་ད། གསར་བ་ཅིག་གིས་འགྲེལ་བཤད་རྙིང་པ་དེ་རྒྱག་བསྡད་ན་འགྲིག་གི་མ་རེད་བ། རྙོག་དྲ་ཚང་མ་དེ་ནས་སླེབས་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་དེ་རེད། ལགས་སོ་ལགས་སོ། ད་དེ་འདྲ་རེད། ཨ་ནི་གཏམ་ཚེ་ལགས་ད་ཁྱེད་རང་གིས་ད་རིང་ད་དེ་ལ་ཕེབས་ནས་ཨ་ནི་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། བློ་མ་ཞུམ་རོགས་བྱེད། རེད་བ། ང་ཚོ་གི་བདེན་མཐའ་མ་གསལ་བར་དུ། བོད་ནང་ལ་ད་ལྟ་གི་ད་ལྟ་ཡིན་ནའི་ཨ་ནི་ཆབ་སྲིད་ཀྱི་བཙོན་པ་མང་པོ་ཅིག་བཙོན་ཁང་ནང་ལོགས་ལ་རེད་བ། མྱངས་བསྡད་ཡོད། དཀའ་ངལ་མྱངས་བསྡད་ཡོད་རེད། ལོ་དང་ལོ་བསྟུད་ནས་མྱངས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ད་རིང་ཁྱོད་རང་ལ་ཆབ་སྲིད་ཀྱི་ཐོག་ནས་ཁྱོད་རང་གིས་བཤད་ཡོད་ཙང་ཁྱོད་རང་ལ་དཀའ་ངལ་འདི་འདྲས་ཅིག་འཕྲད་རེད། འདི་དངོས་གནས་ཁོ་རང་ཁྱོད་རང་ཁ་བཙུམ་ཡ་དང་འདི་འདྲས་ཀྱི་ཐབས་ཤེས་ད་རེད། ཡིན་ནའི་ཁྱོད་རང་དངོས་གནས་ཁོ་རང་གཅིག་ལབ་ཀྱི་འདུག་བ། ང་ཚོ་སྟག་ཡིན་ན་གཅིག་ལ་ཨ་ནི་ཁྲག་ཐོན་ན་ཨ་ནི་ཁོ་ཞེད་ནས་བྲོས་འགྲོ་གི་རེད། གཟིག་ལ་ཁྲག་ཐོན་ན་ཁོ་ངར་རུ་ཆགས་ཀྱི་རེད་ལབ་ཀྱི་འདུག་བ། ད་ཁྱེད་རང་གཟིག་དེ་ཡིན་ད། གཟིག་དེ་རེད་བ། ད་དོན་དག་རྡོག་རྡོག་ད་རིང་འདི་ལ་དངོས་གནས་ཁོ་རང་མི་མང་ཡི་ཁྱེད་རང་མཉམ་དུ་ཡོད་རེད། རེད་བ། བོད་མི་མང་ཚང་མ་ཁྱོད་རང་མཉམ་དུ་ཡོད་རེད། འདི་ནང་བཞིན་གྱི་རེད་བ། ང་ཡིན་ནའི་བརྒྱ་ཆ་100ནས་100ག་བ་ལ་རེད་བ། ག་བ་ལ་ཕན་ཐོགས་ཀྱི་ཡོད་ན་རེད་བ། ཁ་ཕན་ཚིག་ཕན་ག་རེ་ཕན་ཐོགས་ཀྱི་ཡོད་ན་རེད་བ། ཨ་ནི་ང་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དོན་དག་རྡོག་རྡོག་ང་ཚོ་ཚང་མ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་ཁ་ནས་ལབ་པ་མིན་པ། ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་ཡག་དངོས་གནས་ཁོ་རང་ཡོང་ཡག་གི་ཆེད་དུ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། གཏམ་ཚེ་ལགས་ཡི་རྒྱབ་སྐྱོར་གནང་རོགས་གནང་། དེ་ནང་བཞིན་གྱི་ད་མི་མང་པོ་ཡོད་རེད་བཤད་དེ་ངས་འདི་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་རེད་བ། འོ་འདི་ཡིན། ཨ་ནི་གཏམ་ཚེ་ད་མཐའ་མ་ཅིག་མཇུག་སྡོམ་ཁྱེད་རང་ཡིན་ད། ད་ང་ཁ་ཆེམས་ད་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད་རེད་བ། བཤད་བསྡད་དུས་ཙམ་པ་ལ་ཅིག་བཤད་ཚར་ན་ཀན་ཊི་ནིའུ་བཤད་བསྡད་མཁན་དེ་རེད་བ། འདི་ཡིན་དུས་ཙམ་པ་དུས་ཚོད་འཕྲོག་བསྡད་མཁན་འདྲ་བོ། ཁྱོད་ཟུར་དེ་ལ་ད་ཅིག་ག་ལབ་དགོས་རེད། སྤུན་ཟླ་འདྲ་བོ་བཞག་བཞག་ཡས་ཅིག་ཡོད་རེད། ཨོ་ཁེ། ཨ་ནི་ད་མཐའ་མཇུག་འདི་ལ་མི་མང་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་བཞིན་མཁན་ཚང་མ་ལོ། བརྒྱུད་རིམ་གཅིག་རང་གཅིག་ཐོག་ནས་ང་ཚོ་ཆབ་སྲིད་གནས་སྟངས་ཅིག་ཆགས་ནས་སླེབས་རོགས། སྐྱབས་བཅོལ་ཞུས་རོགས། ང་ཚོ་ད་རེས་འདི་ཡང་ག་རེ་ཡོད་རེད། ང་ལ་ཡག་པོ་རོགས་བྱས་བྱུང་སོང་བསམ་ས་རོགས་ཞིག་དྲན་གྱི་འདུག་ཁོང་ཚོ་གིས་ངས་སྒོ་གཅིག་བརྒྱབ་ཡོད་ན་སྒོ་མང་པོ་ཅིག་ཁ་ཕྱེ་དགོས་རེད་དྲན་གྱི་འདུག་རྒྱ་ཆེ་རྒྱ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་སུད་སི་ནང་ནས་སྐྱབས་བཅོལ་གནས་སྟངས་འདི་ཁས་མ་ལེན་པ་ཡིན་ན། ད་ང་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ང་དཀའ་ངལ་འཕྲད་བསྡད་རེད། སྒོ་མང་པོ་ཞིག་ཕྱེ་ཡོང་གི་རེད། འཛམ་གླིང་ལུང་པ་མང་པོ་ཅིག་སྒོ་ཕྱེ་ཡོང་གི་རེད། ང་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ཆབ་སྲིད་གནས་སྟངས་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་ད་ལྟའི་ནང་ལོགས་ལ་ད་མ་འོངས་པ་རྣམ་པ་ཚོ་ལ་ངས་ཀྱི་གང་ལྟར་མཐའ་མ་འདི་རུ་ག་རེ་འདྲ་བོ་ཞུ་ཡག་གི་འདོད་པ་འདྲ་བོ་བྱུང་སོང་ལབ་པ་ཡིན་ན། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་སེམས་ཤུགས་ཆག་མེད། འགྱོད་པ་མེད། བློ་ཕམ་མེད། སྔར་ལས་ལྷག་ཙམ་ཞིག་གི་སེམས་ཤུགས་འཕར་གྱི་འདུག་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་སྟངས་འདི་ལྟ་ནས་སོང་ཙང་། ང་ཚོ་ཁྱོད་རང་ཚོ་ཚང་མ་ལོ་ལ་ད་ལྟ་ཐལ་མོ་གཉིས་རྒྱག་རྗེས། ང་ཚོ་མི་ཚེ་མི་གཅིག་ཡིན་ཆགས་པའི་རྗེས་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་ལ་ཡ་ད་ང་ཚོ་བ་འདི་འདྲས་མ་བཏང་རོགས། ཨ་ནི་དཀའ་ངལ་ལ་ཡ། ལགས་སོ་ལགས་སོ། གདོང་ལེན་གནང་རྗེས། མུ་མཐུད་བྱས་མ་འོངས་པ་ལ་ཡིན་ནའི་རྣམ་པ་ཚོ་མདུན་ལ་ཡ། གང་མང་མང་གི་སོ་སོ་གི་ཐོག་ནས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་དང་བོད་མི་རིགས་ཀྱི་གོ་རྟོགས་སྤེལ་ཡ་དེ་ངས་མུ་མཐུད་ནས་སྤེལ་ནས་འགྲོ་བསྡད་ཡ་ཡིན་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་བསྟན་འཛིན་ཡེ་ཤེས་ལགས་ལ་རྒྱབ་སྐྱོར་བྱེད་མཁན་དང་ང་གི་ཐད་གཏོང་ཡོང་ནས་རྒྱབ་སྐྱོར་བྱེད་མཁན་དང་མ་བྱེད་མཁན་ཚང་མ་ལོ་ལ་I love you. ཡང་བསྐྱར། ཡ་ཡ། I love you. Take care. Bye bye. Thank you, thank you. Bye bye. Thank you. Bye bye. ཡ་ཚེ་རིང་། ཨོ་ཁེ། ད་ད་རིང་འདི་གཏམ་ཚེ་མཉམ་དུ་ལ་ཁ་སང་དཀའ་ངལ་ཅིག་བྱུང་རེད། འདི་དཀའ་ངལ་འདི་གི་ཆེད་དུ་ཨ་ནི་ད་ད་རིང་མི་མང་ལ་གོ་རྟོགས་ཡོང་ཡ་ཅིག་དང་། ཨ་ནི་འདི་ཁྱེད་རང་ཚོ་བརྒྱུད་སྐུལ་མང་པོ་བྱེད་ཐུབ་ཡ་ཅིག་གི་ཐབས་ཤེས་བྱེད་དགོས། ང་ཚོ་དོན་དག་རྡོག་རྡོག་དཀའ་ངལ་འདི་སངས་ཐུབ་མཁན་གྱི་ཨ་ནི་མི་སྣ་མང་པོ་ཡོད་རེད། འདི་ཡིན་དུས་ཙམ་པ་དེ་འདྲས་ཀྱི་རེ་བ་བྱས་ནས་ང་ཚོ་དཀའ་ངལ་འདི་ལ་རྒྱབ་སྐྱོར་བྱས་ནས། ཨ་ནི་གཏམ་ཚེ་གི་དཀའ་ངལ་འདི་ང་ཚོ་ཚང་མའི་གི་ད་དཀའ་ངལ་འདྲ་བོ་ཅིག་ལ་ངོས་འཛིན་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ངས་འདི་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ང་ཚོ་བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། ཡ་ཡ། ཚེ་རིང་། ཨ་ནི་གཟིམ་འཇག་གནང་དགོས། ད་དགོང་དག་ཆུ་ཚོད་2་དང་ཕྱེད་ཀ་ཆགས་ཚར་ཤག་ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས།